གོང་ས་མཆོག་སྐུ་གཟུགས་ཡག་པོ་འདུག་གས་བཀའ་འདྲི་ཞུ། ཞེ་དྲག་ཡག་པོ་འདུག་ད་ད་ལྟ་ང་ཚོ་ལ་དཀའ་ངལ་གཅིག་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཧ་ལམ་ནོར་ཡ་མེད་པའི་བཟོ་ཅིག་རེད་བ། ཐ་མལ་པའི་སྒང་ཕེབས་ཡོད་རེད་བ། ཐ་མལ་པའི་སྒོ་ནས་ཚིག་མར་བརྗོད་ཡ་དེ་ཚང་མ་ནོར་བ་སྲིད་ཀྱི་རེད་བ། སུ་ཡིན་ནའི་རེད་བ། ང་ཚོའི་དཔེ་ཧ་ལམ་ཅིག་གི་ད་དཔེ་གི་སངས་རྒྱས་དུ་མ་ཚོ་གང་དེ་བཞུགས་དེ་འདྲ་ཅིག་སུ་ར་ཅིག་ད་ནོར་ཡ་ཅིག་མེད་སོང་དེ་ནོར་འཁྲུལ་རེད་བ། ཡིན་ནའི། རྒྱལ་བ་རིན་པོ་ཆེ་རྩེ་གཅིག་ཏུ་དད་པ་ཡོད་མཁན་དེ་ཚོས་ག་རེ་ཤེས་དགོས་པ་ཟེར་ན། ཀུན་སློང་བསམ་པ་རྣམ་དག་གཙང་མ་གཙང་རྐྱང་དེ་ཐུག་ས་དེ་ཐུག་བསྡད་ཡོད་ད་རེད་བ། ང་ཚོ་བོད་པའི་ནང་ཆོས་ཀྱི་ཐོག་ནས་དོ་བདག་ཡིན་ཡོད་ན་མེད་ན་གཙོ་བོ་དེ་ཀུན་སློང་རེད་བ་ད། དེ་ཐེ་ཚོམ་མེད་པའི་རྒྱལ་བ་རིན་པོ་ཆེ། བོད་པ་ཚོ་ལ་ལྟ་ཕྱོགས་ག་འདྲ་རེད་དོ། ང་ཚོའི་ལུགས་སྲོལ་ལ་རིག་གཞུང་ལ་ལྟ་ཕྱོགས་ག་འདྲ་རེད་དོ། རིག་གཞུང་ག་ཚོད་ཅིག་ཤེས་ཀྱི་འདུག་ང་ཚོས་ཁོང་ཚོའི་ལྟ་ཕྱོགས་དེ་ཚོ་ལ་ང་ཚོས་མགོ་ཚོས་ཀྱི་འདུག་གས། ད་ཡིན་གཅིག་མིན་གཅིག་ཨ་གྷི་རི་བྱེད་དགོས་མ་རེད། ཡིན་ནའི་མགོ་ཚོས་པ་ཅིག་ད་དགོས་རེད་བསམ་གྱི་འདུག་གཅིག་མཐོང་བ་དང་ཨོ་ང་ཤེར་ལམ་སང་ཤེར་བྱེད་དགོས་འདུག་ཡང་མིན་ན་ང་གཅིག་ལམ་སང་བྲིས་དགོས་འདུག་སོ་སོས་ལྷོད་ལྷོད་བྱས་ནས་ཨོ་ཁེ་ད་ང་བསམ་བློ་འདི་ག་འདྲས་ང་ལ་ང་རྒྱལ་ག་ཅི་ནས་ཟ་འོ་རེད། ང་ག་ཅི་ནས་འདི་དྲི་བ་སླེབས་འོ་རེད་བསམ་བློ་གནང་བ་འདི་ཚོ་ཚང་མ་ལྷོད་ལྷོད་བྱས་ནས་ག་ལེ་ག་ལེ་ད་ང་ཚོ་མའིན་ཕུལ་ནེས་ལབ་ར་ད་འདི་ཚོ་ལ་དཔེ་དུས་ཚོད་དགོས་ར། ཨ་པྲོ་ཆི་རེད་ཞོར་བ་ད་འདི། གནད་འགག་ཞེ་པོ་ཅིག་རེད། ད་འདི་གང་ཡིན་ཟེར་ན་དེའི་གཡས་གཡོན་དེ་ང་ཚོ་ལ་ཡང་གནོད་འཚེ་བྱེད་མང་པོ་ཞུས་འདུག་བ། གོ་སྐབས་ཟེར་མཁན་མང་པོ་ཞུ་ཡོད་ད་ལྟ། ལོ། དེ་དུས་ག་ནས་ཁ་སང་ང་ཚོ་དེ་TAPN་ང་ཚོ་སྨན་པའི་ཚོགས་པའི་ནང་སྐད་ཆ་བཤད་པ་ན་ཅམ་གྱི་དུད་འགྲོ་འདྲ་ཞིག་དེ་ཚིག་ཞིག་བེད་སྤྱོད་བཏང་སོང་། རི་ཨེཀ་མ་བྱེད་རེ་སི་པོན་སི་བྱེད་ཟེར་ཞིག་འདུག་བ། རི་ཨེཀ་ཟེར་དུས་ག་ལམ་རྒྱག་ཁོ་ཁ་གཏད་བྱ་བསམ་བློ་མ་བཏང་བྱས་བྱས་རེད་བ། རྣམ་དཔྱོད་བེད་སྤྱོད་བཏང་རེད་བ། ལྷོད་ལྷོད་བྱས། ཨ་ཧ། གོང་ས་མཆོག་སྐུ་གཟུགས་ཡག་པོ་འདུག་གས་བཀའ་འདྲི་ཞུ། ཞེ་དྲག་ཡག་པོ་འདུག་ད་རེས་བི་ཌི་ཡོ་གཟིགས་རྒྱུ་རེད་ཁ་ཤས་ཀྱིས། དང་། ད་རང་ཕེབས་འབྱོར་གནང་བའི་བི་ཌི་ཡོ་དེ་ཚོ་ལའོ་ལའོ། མགྱོགས་པོ་བཏང་ཡོང་འདུག་ཨ། ལའོ། སྐད་ཁུ་ཉན་ཐེབས་མ་སོང་ཡག་པོ་ཞེ་དྲག་འདུག་ཨ་ནི་ཁ་སང་Global Buddhist Summit་དེ་ཁ་ཤས་གཟིགས་རྒྱུ་རེད་བ། ལའོ། དེ་གི་བཀའ་སློབ་ཀྱི་བསྡུས་དོན་སྙིང་བསྡུས་གཟུགས་པོ། ཨ་ནི་རྒྱལ་པོ་ཁག་མང་པོ་ཞེ་པོ་ཅིག་ནས་དེ་ག་སོ་ར་བླ་སྤྲུལ་དང་ཅིག་གི་ད་དགེ་འདུན་པ་དང་བཙུན་མ་དང་མང་པོ་ཕེབས་འདུག་ཨ། རྒྱ་གར་དང་ཞེ་པོ་ཕེབས་ཤག་ཟེར་དུས་ཀ་ནས་འདི་རྒྱ་གར་གཞུང་རང་གོ་སྒྲིག་གི་ཐོག་ནས་རེད་པ། རེད་རེད། ཅེས་དེ་ཞེ་དྲག་གྲ་རྒྱས་པོ་འདུག་དཔེ་གྲ་རྒྱས་པོ་འདུག་ཡག་པོ་ཞེ་པོ་བྱུང་སོང་། ད་དེ་ཆིབས་བསྒྱུར་གནང་བ་དང་དེའི་གི་རྐྱེན་པས་ཨ་ནི་ག་ལ་ག་ཙམ་ཅིག་མི་མང་པོ་ཞིག་གི་འདོད་པ་ཚིམ་པ་ཡོད་དེ། རེད་པ། ཁ་སང་སྡུག་བསྔལ་ཆེན་པོ་ཞིག་ནང་བསྡད་ཡོད་རེད་པ་མི་མང་པོ་ཞིག་ད་ནི་ཟླ་བ་མང་པོ་ཞིག་གོ་ད་ག་ཚོད་རེད། རྒྱལ་སྤྱིའི་ཚོགས་མ་ཧ་ལམ་རྒྱལ་སྤྱི་རེད། ད་སྡིངས་ཆ་འདི་ལས་གང་ནས་ད་ལྟ་ཕེབས་པ་དེ་ཡུན་རིང་པོ་ཕེབས་ཡོད་མ་རེད་པ། འདི་ཚོགས་འདུ་ཆེན་པོ་འདི་ལས་གང་ཡང་གནད་འགག་ཞེ་པོ་ཆགས་འདུག་རེད། ཨ་ནི་རྣམ་པ་གསུམ་གྱིས་འདུག་སེ་དུས་ཚོད་བཏང་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཌོག་ཊར་ལགས་ཡིན་པ་ནས་དེ་ལྟར་སྨན་ཁང་ལ་བྲེལ་བ་ཡིན་གསུང་གི་འདུག་ཨ་ནི་དེ་ཐོལ་རྒྱག་རྒྱག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་བྱས་ར། ཨ་ནི་དེ་ལྟར་རྣམ་པ་གཉིས་ཡིན་ནས་ཞོགས་ཀས་སྔ་པོ་ཞེ་པོ་ཅིག་ལངས་དགོས་ཁེལ་སོང་། དགོང་མོ་ཚུན་གུང་སེང་དེ་དཀྲུགས་སོང་། ལའང་། ང་ཉེ་ཆར་འདི་ང་རང་འཚོ་བ་ནང་ལོགས་ལ་ཏིས་གལ་ཆེན་པོ་འགྲོ་ཚོར་སོང་བ། ད་ཉེ་ཆར་ང་ཚོ་བོད་པ་ཙམ་མ་རེད། ནང་པ་ཁྱོན་ཡོངས་ཨ་ནི་སྐུ་མདུན་ལ་དད་པ་ཡོད་མཁན་ད་རྗེས་འཇུག་པ་ཚང་མ་ལ་སེམས་ནང་ལོགས་ལ་ད་ཤོང་མ་ཐུབ་ཡས་ཀྱི་དཀའ་ངལ་འགྲོ་ཤུགས་ཆེན་པོ་ཅིག་འཕྲད་པ་རེད་བ། དེ་འདྲའི་ཅིག་སྐབས་སུ་ང་རང་ཚོ་བོད་པ་ནང་ལོགས་ལ་ཅིག་དྲ་རྒྱ་དང་དེ་འདྲའི་མང་པོ་ཅིག་སྔོག་བྱས་བྱས་ཅིག་མང་པོ་ཅིག་ལ་སེམས་ནང་ལོགས་ལ་ཚོར་སྣང་ད་འདྲ་མི་འདྲ་སླེབས་ཀྱི་ཡོད་ས་རེད། ཨ་ནི་ང་རང་ངོ་ཤེས་པ་དེ་འདྲའི་ཕར་ཚུར་འདུག་སེ་བཀའ་མོལ་བྱུང་སོང་བ། སོང་ཙང་ངས་འདི་དཔེ་མི་སྲིད་དེ་འདྲའི་དུས་ཚོད་ལ་དམིགས་བསལ་གྱི་དཔེ་མི་སྲིད་གལ་ཆེན་པོ་འདྲ་ཞིག་མཐོང་སོང་། སྤྱིར་བཏང་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་ཀྱི་འཕྲོད་བསྟེན་དང་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དམིགས་བསལ་གྱི་དེ་འདྲའི་དུས་ཚོད་འདི་ནང་ལོགས་ལ་ང་རང་ཚོས་ཀྱི་ཅིག་འདིའི་ཐོག་ལ་ཅིག་གྲོས་བསྡུར་བྱེད་དམིགས་བསལ་གྱི་ད་གལ་ཆེན་པོ་འདྲ་ཞིག་མཐོང་སོང་བ། ད་གིན་ང་བི་ཌི་ཡོ་འདི་འདྲས་འདུག་བྱས་མཐོང་སོང་། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྙིང་རྗེ་བུ་མོ་ཆུང་ཆུང་ཅིག་ངུས་བྱས་བྱས་མོ་རང་གསུང་གི་འདུག་བ། དེ་འདྲའི་སྐོར་ལ་ཅིག་དཀའ་ངལ་འཕྲད་རྒྱུ་དེ་འདྲས་སོང་ཙང་དེ་དམིགས་བསལ་གྱི་གནད་འགག་འདྲ་ཞིག་རེད་ཤག་སོང་ཙང་འདིའི་སྐོར་ལ་ང་ཚོ་ཅིག་དེ་རིང་རྣམ་པ་ཚོའི་ངོས་ནས་འདིའི་ཐོག་ལ་ལམ་སྟོན་གནང་ཡ་དང་ཡང་དགོངས་འཆར་དེ་འདྲས་གསུང་ཡ་ཡོད་ཟེར་ན་ཅིག་དེ་གལ་ཆེན་པོ་འདྲ་ཞིག་མཐོང་སོང་བ། སོང་ཙང་དེ་ན་ང་ཚོ་དེ་སྐུའི་བླ་སྨན་དེ་འདྲ་ཨེམ་ཆི་ཚེ་བརྟན་ལགས་བྱས། བདེ་ཆེན་ལགས། ད་རྒྱུན་རིང་པོ་དེ་འདྲ་མི་མང་གི་དེ་འདྲ་འཕྲོད་བསྟེན་དང་དེ་འདྲའི་སྐོར་ལ་ལས་འཆར་མང་པོ་སྤེལ་ཡས་ཀྱི་ཉམས་མྱོང་བྱུང་ཡོད་རེད། ཉེ་ཆར་དེ་འདྲ་ཀོ་བིད་དང་དེ་འདྲའི་སྐབས་སུ་ཡང་ད་སེམས་ཁམས་དང་དེ་འདྲའི་ཐོག་ནས་ཡང་ལས་གཞི་འདུག་སེ་སྤེལ་མྱོང་ཡོད་རེད་བ། དེ་འདྲ་ཌོག་ཊར་ཀུན་དགའ་ལགས་ཡིན་པ་ཡིན་ནའི་ལས་ཡང་ད་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་སེམས་ཁམས་དང་འདི་འདྲའི་སྐོར་ལ་ཡང་ནམ་རྒྱུན་འདི་འདྲའི་གོ་རྟོགས་སྤེལ་བསྡད་ཀྱི་ཡོད་རེད། འདི་འདྲའི་ཕྱག་ལས་ཀྱི་ཉམས་མྱོང་དེ་བཟོས་དུས་ད་འདི་སྐོར་ལ་ཅིག་རྣམ་པ་ཚོའི་ངོས་ནས་ཡང་དགོངས་འཆར་དང་འདི་འདྲ་ཡོད་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད་ཟེར་བྱས། ཌོག་ཊར་ཚེ་བརྟན་ལགས་འདི་སྐོར་ལ་ཅིག་དགོངས་འཆར་ཅིག་གསུང་ཐུབ་ན། ད་ད་ལྟ་འདིའི་གནས་ཚུལ་འདི་ད་ག་ཚོད་ཅིག་མི་ཚང་མ་གྲ་སྒྲིག་མེད་པའི་ཐོག་ནས་ཐོལ་རྒྱག་ཅིག་ད་དགོས་གང་ཅིག་ཞུས་པའི་བཟོ་འདྲ་ཞིག་རེད་མི་འདུག་ཨ་ནི་འདི་ཅིག་ཅ་ལག་ཅིག་དགོས་གང་ཞུས་པ་ཡིན་ན་ཁོ་ཅིག་ག་ཚོད་རེད་ཅིག་ལུས་པོའི་ཐོག་ནས་ན་ཟུག་ཅིག་རེད་མ་གཏོགས་སེམས་ཀྱི་ཐོག་ནས་ན་ཟུག་ཅིག་གང་ཡང་མ་རེད་པ། གཙོ་བོ་རེད་དེ། ད་ད་ནས་དེ་ཨ་ནི་ང་ཚོས་ཅིག་མིའི་ད་ཅིག་ལུས་སེམས་གཉིས་ཀྱི་ནང་ལས་ཅིག་ད་སྲོག་རྩ་རེད་དེ་གང་ཐུག་བསྡད་འདུག་བ། སྲོག་རྩ་གང་ཐུག་དུས་ག་ནས་དེ་ཕོག་ཐུག་ཏུ་དེ་ལས་ཆད་རེ་བྱེད་པ་སུ་ཚོགས་སུ་ངས་དེ་ཡིན་དུས་ག་ངས་ལྟ་ཕྱོགས་ཅིག་དང་མི་གཞན་པ་སྤྱིར་བཏང་ལྟ་ཕྱོགས་དེ་ཏོག་ཙམ་འདྲ་གི་མ་རེད། གང་ཡིན་ཟེར་ན་ང་ད་དེ་གའི་ཐེངས་མང་པོ་ཅིག་ཏོག་ཙམ་ཅིག་ཤེས་མྱོང་ཡོད་ཙང་ཡང་ང་རང་གི་འགྲོ་སྟངས་ཅིག་བསམ་བློ་འཁྱེར་ཕྱོགས་ཅིག་ཡོད་རེད། ད་ངས་དམངས་ཅིག་གི་བསམ་བློ་འཁྱེར་ཕྱོགས་དེ་ག་འདྲ་ཡོད་ཟེར་དུས་ག་ནས་སོ་སོའི་ཕ་མ་ད་ཉེ་ཤོས་ཅིག་ད་བླ་མ་དང་བླ་མའི་གཞུག་ཕ་མ་ཡིན་ཟེར་བ་བྱས་ནས་བླ་མ་དང་དེ་འདུ་ཤེས་བཞག་སྟངས་འདུག་ད་མི་སོ་སོ་སོའི་གི་ཡང་ཅིག་ཆོས་ཕྱོགས་གོ་བ་དང་ཉམས་ལེན་དང་མང་ཞིག་འགྲོ་རུ་བ། ད་དེ་མ་ཡིན་པའི་ཐོག་ནས་ཕ་མ་ཅིག་གི་ད་རྩིས་གཞི་རེ་བཞག་པའི་ལས་སླ་རེ་ཞིག་འདུག་བ། དེ་ཞིག་འདུག་ག་ནས་ཅིག་ད་སོ་སོ་སྙིང་ཐག་པ་ནས་ད་ཅིག་བརྩེ་བ་ཡོད་ན་མེད་ན་ཅིག་ཕ་མ་ཡིན་འགྲོ་བས་ཕ་མ་ལ་ཡ་ཅིག་མི་གནོད་ཡོད་རེ་སྐད་སྡུག་ཅག་རེ་བྱེད་དུས་ག་ནས་སོ་སོ་ཕོག་རུ་བ། ད་དེ་ནང་བཞིན་ཅིག་ཕོག་ཐུག་ཡོང་ཡ་རེ་ཡ་ཡོང་དུས་ག་ནས་ང་ཚོའི་ལམ་རྒྱང་ཅིག་ཁ་ཐུག་སློབ་གསོ་རྒྱབ་སྟེ་ཁག་པོ་རེད་ཤག་བསམ་ངས་རེད་བ། དེ་འདི་འདྲས་བྱེད་ཆོག་ཨམ་པིང་བྱེད་ཆོག་མ་ཟེར་གི་བསྡད་པ་དེ་ཐབས་ལམ་དེ་ལས་སླ་པོ་རེད་མི་འདུག་དེ་མ་མི་རེད་རྫུན་མ་རེད་ཆུ་ཁོལ་ལབ་གི་བསྡད་ན་རེད་བ། དེ་མ་ཡིན་པའི་ཐོག་ནས་ང་ཚོས་ཨ་ནི་ཅིག་བོད་པ་རང་ཡིན་ད་ད་ནི་འདིའི་བཀའ་མོལ་དེ་ངས་བཤད་ཅིག་བལྟས་བསྡད་དུས་ག་ཤུགས་ཆེ་དུ་ང་ཚོ་བོད་མི་ཚོ་ལ་རེད་ཤག་ད་བོད་རིགས་ཚོ་ལ་ད་བོད་མི་ལབ་ནའི་རེད། བོད་རིགས་ད་དེ་ཧི་མ་ལ་ཡའི་རྒྱུད་དུ་ཚང་མ་ཡང་ང་ཚོ་བོད་རིགས་རེད་ཤག་བ། གང་ཡིན་ཟེར་ན་ཚང་མ་ཅིག་ནང་པ་ཡིན་པ་ཅིག་རྒྱལ་བ་རིན་པོ་ཆེ་ལ་ད་བརྩེ་དུང་ཡོད་པ་གཙོ་བོ་ད་དེ་ཁོ་ང་ཚོ་རིག་གཞུང་གི་ཐོག་ནས་ཅིག་བརྩེ་བ་ཅིག་རེད་ཤག་མི་རིགས་ཀྱི་ཐོག་ནས་གཅིག་པོ་རེད་མི་འདུག་རེད་བ། དེ་ཡིན་དུས་ག་ནས་ཁོ་རང་གི་ཅིག་རིག་གཞུང་གི་ཐོག་ནས་ཕ་གིའི་བརྩེ་སེམས་ཆེན་པོ་ཞེ་པོ་ཅིག་ཡོད་དུས་ག་ནས་ད་དེའི་གི་ཆེ་མཐོང་དེ་མི་ཕལ་པ་ཅིག་གི་ལྷག་ཅིག་ང་ཚོ་བསམ་བློ་བཏང་གི་ཡོད་རེད་བ། ད་དེ་ལྷག་ཅིག་བསམ་བློ་བཏང་དུས་ག་ནས་དེའི་གི་ལྷག་ཡ་དེ་ལྷག་དགོས་ཡ་རྒྱུ་མཚན་ཤེས་ཡ་དེ་ཆོས་ཕྱོགས་ཐོག་ནས་སྐད་ཆ་དེ་རེད་ཤག་རིག་གཞུང་དང་ཆོས་ཕྱོགས་དེ་རེད་བ། དེ་རྩ་ཆེན་པོ་ཆགས་ཀྱི་ཡོད་རེད་ད་དེ། དེ་ཡིན་དུས་ག་ནས་མི་ཕལ་པ་ལས་ལྷག་ཅིག་དེ་ཡིན་དུས་ག་ནས་ཨ་ནི་དེའི་སྒང་ལ་ཡ་ཨ་ནི་ངས་ད་ལྟ་ལན་དེ་མ་སོང་ཆ་ཚང་མ་རྒྱབ་དགོས་ནས་ངའི་བསམ་ཚུལ་བོད་དུ་ཞུ་ཨ་ནི་དེ་བདེ་ཆེན་ལགས་དང་དེ་ཨ་ནི་ཁོང་ལགས་ཁོ་རང་གཉིས་དགོངས་ཚུལ་ཞུས་ན་བསམ་བྱུང་། དེ་ནས་ངས་ལོན་པའི་བོད་དུ་རྒྱབ་ན་རེད་བ། དེ་ཡིན་དུས་ག་ནས་ད་ལྟ་དེ་ངའི་བསམ་ཚུལ་དེ་འདྲ་རེད་བསམ་བྱུང་། དེ་ཡིན་དུས་ག་ནས་དེ་ཐོབ་ཁ་ལ་ཅིག་སླེབས་ཡིན་དུས་ག་ནས་དེ་ཨ་ནི་མི་བསམ་བློ་ཞེ་དྲག་བཏང་ཡ་གོ་སྐབས་ཤིག་མི་འདུག་ག་ད་དེ་ལས་རེད་བ། གནས་ཚུལ་ཧོབ་ཁ་ལ་སླེབས་དུས་ག་འདི་འདྲའི་བྱེད་དུས་ག་ནས་ཡང་ག་འདྲ་བྱའོ། ད་ད་ལྟའི་གནས་ཚུལ་གཟིགས་པ་ཡིན་ན་དེའི་གི་ད་ཨིན་ཇི་དུ་མ་སོང་acute phase མ་ཚར་འདུག་ག་ད། དེ་ཡིན་དུས་ག་ད་ནད་ན་ཚའི་རྩིས་གཞི་དེ་མ་ད་ཅིག་ཁོ་ཏོག་ཙམ་རྙིང་པ་རེ་ཆགས་བསྡད་ཤག་ན་ཚ་དེ་རེད་བ། ཨ་ནི་དང་པོའི་བགོ་བཤའ་ཞུས་པ་དེ་མ་ཟུག་དེ་མ་འཇགས་ཡིན་ནའི་ན་ཚ་དེ་རྦད་དེ་ཡལ་མི་འདུག་ད་རེད་བ། ན་ཚ་དེ་ད་དུང་གཏིང་དུ་བསྡད་ཤག་སེམས་ཁམས་ཀྱི་ན་ཚའི་སྐོར་ལ་ད་ཀུན་དགའ་ལགས་རྣམས་ཚོ་དེ་བཞིན་ན་ཚོ་ང་ལས་ལྷག་མཁྱེན་གྱི་ཡོད་ཀྱི་རེད། མི་སོ་སོའི་གི་སེམས་ཁམས་ཀྱི་རང་བཞིན་རག་ལས་འདུག་ཨ། མི་ཁ་ཤས་ཏོག་ཙམ་ཅིག་ཕོག་ཆོག་ཆོག་ཡོད་རེད། མི་ཁ་ཤས་བློ་ཁོག་ཆེ་འདྲ་མི་འདྲ་ཡོད་རེད་བ་ད། རྐྱེན་ངན་ཅིག་སླེབས་ཚར་བའི་གཞུག་འདི་རྐྱེན་ངན་འདི་ཁ་ཐུག་རེ་ཁྱུག་ཙམ་ཁ་ཆེ་འདི་ནས་ཡལ་ཚར་བའི་གཞུག་གུ་ལ་རྦད་ཡལ་ཅིམ་ཅིམ་མ་ཡལ་ཡང་མི་མང་པོ་འདུག་རེད་བ། དེ་འདྲའི་བཟོ་འདྲ་དེ་འདྲའི་གི་གནས་ཚུལ་དེ་འདྲའི་ཐུག་དུས་ག་ཡང་འདི་ཚོ་ལ་ཡང་ང་ཚོས་ག་རེ་ཅིག་ཐབས་ལམ་བཙལ་དགོས། དེ་སྐབས་ད་ག་རང་གི་ཛ་དྲག་གནས་ཚུལ་དེ་ག་དེ་ད་འདི་ཛ་དྲག་དེ་ངས་ད་དུང་ཞུས་པ་ནང་བཞིན་ག་ལ་གང་འཚམ་ཅིག་མར་ལྷིང་རེ་ཏོག་ཙམ་བཞག་བཞག་ད་རེད་བ། དེ་འདྲ་ཡིན་དུས་ག་ནས་ང་འདི་འདྲའི་སྒང་ལ་ང་ཚོ་བསམ་བློ་བཏང་ཕྱོགས་ཅིག་རེད་ཤག་དེ་ཡིན་དུས་ག་ནས་བསམ་བློ་བཏང་ཕྱོགས་དེ་ཁ་ཕྱོགས་མང་པོ་ཞིག་འདུག་ད་ནི་འདིའི་གནས་ཚུལ་འདིའི་སྒང་དེ་རེད་བ། དེ་ཡིན་དུས་ག་ནས་ཨ་ནི་ངས་འདི་གི་ཐབས་ལམ་ལམ་རྐྱང་གལ་ང་རའི་བསམ་ཚུལ་གྱི་ཐོག་ནས་ཐབས་ལམ་གལ་ཞུ་མ་འོག་ཐོག་ནས་ཨ་ནི་དང་པོ་གནང་གཉིས་ལ་ཡང་དགོངས་ཚུལ་ཅིག་བཀའ་འདྲི་ཞིག་གནང་། ངས་ད་སྔོན་འགྲོ་རེ་ཞིག་ངས་འབད་ཅིག་ཞུས་པ་ཐོལ་རྒྱག་རེ་ཞིག་གལ། ཨ་ནི་ཁོ་རང་གཉིས་ཅིག་དགོངས་ཚུལ་ཞུས་གནང་ན། དེ་བཞིན་ངས་ཆུང་ཆུང་ཅིག་ལབ་ན་དེ་ཌོག་ཊར་ཚེ་བརྟན་ལགས་ད་ གསུང་བ་འདྲ་བོ་ད་འདི་ཧོབ་ཏ་མེད་ལ་ཆགས་དུས་ད་ཤོག་འདྲ་བོ་ལབ་དགོས་ར་ང་ཚོ་ཨིན་ཇི་སྐད་ནས། ཨ་ནི་ཤོག་ཆགས་དུས་ད་མི་ཚེ་ནང་ལ་ཅིག་དཀའ་ངལ་ཆེན་པོ་ཅིག་ཆགས་དུས་ནི་དང་པོ་དེ་ག་རེ་སླེབས་ལབ་ན་ཚོར་བ་དེ་ཌི་ནའི་ཡལ། ཌི་ནའི་ཡལ་ལབ་ན་ཨ་འདྲ་ཡིན་སྲིད་ཀྱི་མ་རེད། ཨ་འདྲ་ཡིན་སྲིད་ཀྱི་མ་རེད། ཁ་ན་སི་པེ་ཤ་ལི་ང་ཚོ་ད་རྒྱལ་བ་རིན་པོ་ཆེ་ཡིན་ནའི་ང་རང་ཚོ་ཕ་མ་ཡིན་ནའི་ད་བརྩེ་བ་མང་པོ་ཡོད་མཁན་དེ་ནམ་རྒྱུན་ནས་ང་ཚོ་མཐོང་སྟངས་དེ་ཁོ་རང་མི་ཡག་པོ་རེད། མི་བཟང་པོ་རེད། ཨ་ནི་འདི་སྒང་ལ་ད་ང་རང་ཚོ་ཨི་མེཇ་ཅིག་ཡོད་ར། མེན་ཊ་ལི་ཨི་མེཇ་ཅིག་ཡོད་དུས་ཨ་ནི་མི་གཞན་པ་གིས་ད་ཨི་མེཇ། They're trying to disturb that image and accuse this person of doing something that we can't accept. So it causes this mental stress, right? Like denial, like ཡིན་སྲིད་ཀྱི་མ་རེད། ཨ་ནི་ཚོར་བ་དེ་ག་རེ་ང་རྒྱལ་ཟ། སེམས་པ་སྐྱོ་ཡ། འོན་ཏེ་ང་ཚོ་སྤྱི་ཚོགས་ནང་ད་ལྟ་མཐོང་གི་འདུག་ཨ་ནི་ཌོག་ཊར་ཚེ་བརྟན་ལགས་ཞུ་བ་འདྲ་བོ། ད་ཨེ་ཀིའུཊ་སི་ཊེ་རེ་སི་དེ་ཤོག་དེ་བྱེད་དུས་ནི་ད་ཚོར་བ་འདྲ་མི་འདྲ་སླེབས་ར། ཨ་ནི་དེ་ཞུ་ལ་ད་ག་རེ་བྱེད་དགོས་རེད། ད་ང་ཚོ་ good thing about ང་ཚོ་གི་ཀོ་མིའུ་ནི་ཊི་དེ་ནང་ལ་ད་ང་རང་ཚོ་ད་དཀའ་ངལ་མང་པོ་མྱངས་ཚར་ར། བོད་པ་དེ་ཚོ་སྙིང་རྗེ། ད་བོད་ལུང་པ་བརླག་དུས་ནི་རྒྱ་གར་ལ་སླེབས་དུས་ནི་དཀའ་ངལ་འདྲ་མི་འདྲ་སླེབས་རེད། འོན་ཀྱང་ནི་ང་རང་ཚོ་ལ་ཅིག་ང་ཚོ་ཅིག་བྱེད་དགོས་འདུག Problem solving skill དེ་དང་པོ་ནས་ཡོད་ར། ད་ང་ཚོ་ཚང་མ་མཉམ་དུ་འཛོམས་ནས་སྐད་ཆ་ཅིག་བཤད་དགོས་འདུག་ང་ཚོ་ག་རེ་ནས་མཉམ་དུ་བྱེད་ཡ་དེ་ང་ཚོ་ཤུགས་དཔེ་ཡོད་བསམ་གྱི་འདུག་ར། ནི་འོན་ཏེ་གི་ད་ང་ཚོ་སྤྱི་ཚོགས་ནང་ལ་མི་དེ་ཚོ་སྙིང་རྗེ། ད་སོ་སོ་སྐད་རྒྱག་འགྲོ་ན་ཡང་ན་དགོན་པ་ལ་སོ་སོ་ཆོས་བྱེད་ཀྱི་ཡོད་ན་ཡང་ན་སོ་སོ་སའི་ཀལ་བཏང་ནས་གཅིག་ལ་འགྲོ་ཡ་དང་བའིག་བཏང་ནས་གཅིག་ལ་འགྲོ་ཡ་འདྲ་མི་འདྲ། སོ་སོ་ཨོན་ལའིན་ལ་སོ་སོ་ང་བོད་པ་སྐོར་སྒང་ལ་བི་ཌི་ཡོ་བཟོ་ཡ་ཡིན། མི་ཚང་མ་གིས་འདྲ་མི་འདྲ་བྱེད་འདོད་ཡོད་ཅིག་མཐོང་གི་འདུག་ཨ་ནི་འོན་ཏེ་གིས་ང་རང་ཚོ་ཀོ་མིའུ་ནི་ཊི་ལ་དཔེ་ཤུགས་སྤྲད་དགོས་བསམ་གྱི་འདུག་ར། ད་མོ་ཊི་ཝེ་ཤན་འདི་ད་ང་ཡིན་ནའི་ང་གལ་ཆེན་པོ་འདྲ་བོ་ད་བྱེད་ཐུབ་མེད། ཡིན་ནའི་ང་རང་གཅིག་ད་བྱེད་ཐུབ་ཀྱི་ཡོད། འོན་ཏེ་གིས་སོ་སོ་ད་ཀོན་ཊོལ་ཡིན་ནའི་པ་ཝར་དེ་ཚུར་སྤྲད་དུས་ནི། I think people feel really empowered ར། ང་ཚོ་ཚང་མ་གིས་གཅིག་བྱེད་ན་ཨ་ནི། We're contributing in some ways. རེད། ད་ལྟ་ཌོག་ལགས་དང་ཌོག་ལགས་རྣམ་པ་ཚོ་གཉིས་ཆ་ལ་གསུངས་པ་དེ་གང་། ད་ལྟ་ཌོག་ཀུན་ལགས་གསུངས་སོང་། ཌི་ནའི་ཡལ་སའི་ཀལ་ཅིག་ཡོད་རེད། དེ་ད་ང་ཚོ་ད་ལྟ་ག་རེ་ཞུ་དགོས་རེད། མི་ད་ང་ཚོའི་བརྩེ་བ་ཡོད་ནའི་མེད་ནའི་ད་གོང་ས་མཆོག་རེད་བ། འདི་ཁོ་ན་ལ་ཅིག་མཚན་སྨད་དེ་འདྲ་ཞུ་དུས་ཙང་སོ་སོ་ད་བོད་པ་མང་པོ་ཅིག་ད་འདི་འཁྱེར་ཐུབ་ཡོད་མ་རེད། ད་འདི་དཔེ་ན་ཚ་གཏིང་ཟབ་པོ་ཞེ་པོ་ཅིག་ཆགས་དུས་ཙང་ཁོ་རླུང་ཟེར་ནའི་གཅིག་པོ་མ་རེད། ད་འདི་ག་རེ་ཞུ་དགོས་རེད། གྷི་རིཕ་འདྲ་པོ་ཆགས་ཀྱི་འདུག་ཨིན་ཇི་ཚིག་བེད་སྤྱོད་བཏང་ན་ད་གྷི་རིཕ་འདྲ་པོ། ད་གྷི་རིཕ་ཡིན་དུས་ཙང་སོ་སོའི་ད་ཕ་མ་ལས་ད་ལྟ་ག་རེ་ཞུ་དགོས་རེད། མིང་ཆ་དེ་འདྲ་བྱེད་དུས་ཙང་སོ་སོ་ན་ཚ་ཞེ་པོ་ཅིག་བཏང་གི་འདུག་ང་དེ་ནས་འདི་འདྲ་པོ་རེད་ཤག་བྱས་ཙང་ང་འདིའི་སྒང་ལ་ཡང་ཌོག་ཊར་ཀུན་དགའ་ལགས་གསུངས་ན་ད་ལྟ་གྷི་རིཕ་ཡོད་རེད། དེ་ནས་ཨ་ནི་ག་རེ་ཞུ་དགོས་རེད། ཌི་ནའི་ཡལ་ཡོད་རེད། དེ་ནས་ཨ་ནི་ད་ལྟ་རླུང་ལ་ཡང་ད་ཨེང་གར་དེ་རེད་བ། ཨ་ནི་སི་ཊེཇ་གསུམ་བཞི་པ་དེ་ད་ཌི་པི་རེ་ཤན། ཨ་ནི་རྦད་དེ་སེམས་པ་མ་སྐྱིད་པ། ཨ་ནི་ཡར་ལངས་མ་ཐུབ་པ། ཕྱི་ལོགས་འགྲོ་སྙིང་མ་འདོད་པ། ཨ་ནི་རྦད་དེ་ངུས་ཏེ་སེམས་པ་རྦད་ག་རེ་ཡིན་ནའི་ཅིག་ལམ་སེང་ངུ་ཆོག་ཆོག་ཅིག་ཆགས། དེ་ནས་ཨ་ནི་གང་འཚམས་ནས་ཨ་ནི་ད་ཨེག་སེབ་ཊེན་སི་ཅིག་ད་དེ་འདྲའི་བྱུང་ཤག་ཟེར། ད་ཨེག་སེབ་ཊེན་སི་ད་ཕིཕ་སི་ཊེཇ་དེ་འདི་སླེབས་ཡོད་རེད་བ། བྱས་ཙང་ང་ཚོ་ད་ལྟ་སི་ཊེཇ་ད་ད་ལྟ་གྷི་རིཕ་ལ་སླེབས་བསྡད་ཡོད་རེད། ད་ད་ལྟ་ཌི་ནའི་ཡལ་དེ་སླེབས་བསྡད། ད་ཨེང་གར་ནང་སླེབས་བསྡད་པ་བཟོ་ཆགས་ཀྱི་འདུག་མི་གང་ག་ལོ་ཁ་འདི་དྲ་རྒྱའི་སྒང་ལ་འདྲ་མ་འདྲ་མཐོང་དུས་ཙང་ཨ་ནི་འདྲ་མ་འདྲ་བྲིས། ཨ་ནི་འདི་ཚོ་ཡང་དེ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་གང་ཡིན་ཟེར་ན་སོ་སོ་སོ་ཡང་སོ་སོ་སོ་ག་པར་སི་ཊེཇ་ག་པར་སླེབས་བསྡད་ཡོད་མེད་དེ་སོ་སོ་ཚོར་སྣང་བྱེད་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་བཟོད་པ་སྒོམ་གསུང་ཡ་ཅིག་ཡོད་རེད་བ། ད་ང་ཚོ་ཆོས་ནང་བཟོད་པ་སྒོམ་ཡ་ད་ང་ཚོའི་ཐོག་ནས་མི་གཞན་དག་ལབ་པ་དེ་ད་ནོར་འཁྲུལ་རང་ཡིན་བསམ་གྱི་ཡོད་རེད་དེ། ཕར་ལབ་དུས་ཙང་ཡང་ཅིག་དེ་གཟབ་གཟབ་བྱས་བྱས་ཅིག་ལབ་མ་ཐུབ་ཡིན་ན་ཁོ་ཡང་ད་ལྟ་ཌོག་ཊར་སེང་ལགས་གསུངས་པའི་ནང་ད་བོད་པ་གཅིག་པོ་མ་རེད་དེ། ནང་པའི་ཆོས་ལ་གོང་ས་མཆོག་ལ་དད་པ་ཡོད་མཁན་གང་ག་ལོ་ལ་ད་ག་རེ་ཞུ་དགོས་རེད། ཕོག་བསྡད་ཡོད་རེད་བ། ད་ད་རེས་འདི་ཨ་ནི་འདི་གཟབ་གཟབ་ཞེ་པོ་ཅིག་གནང་དགོས་ཡ་ཅིག་ད་ཨ་ནི་ད་མི་དྲ་རྒྱའི་སྒང་ལ་དེང་སང་ད་མཁྱེན་གྱི་ཡོད་རེད། ག་རེ་བྲིས་པ་ཡིན་ནའི་གང་ག་ལོ་གི་མཐོང་ཡ་ཅིག་ཆགས་ཀྱི་ཡོད་དུས་ཙང་ཨ་ནི་ཚིག་ག་འདྲས་བེད་སྤྱོད་བཏང་གི་ཡོད་མེད་ད་དེ་ཚོ་གང་ག་ལོ་ལ་གཟབ་གཟབ་ཞེ་པོ་ཅིག་གནང་དགོས་ཡ་གི་དུས་ཚོད་ཏན་ཏན་ཆགས་བསྡད་ཤག་ཌོག་ཊར་ཚེ་བརྟན་ལགས་ད་ལྟ་མ་འོངས་པ་ལ་ཨ་ནི་ང་ཚོ་ན་ཚ་ཤོར་ཏེ་ད་ལྟའི་ཅིག་འཇམ་མིན་ འཇམ་མེད་པའི་ཐོག་ནས་ད་དུང་ཆ་མུ་མཐུད་བྱས་ཅིག་འགྲོ་ཡ་དེ་ད་ང་ཚོ་སྤྱི་ཚོགས་དེ་ཨིན་ཇི་ཚིག་ནང་ལ་ད་ང་ཚོ་traumatized སྤྱི་ཚོགས་རེད་བ། སྔོན་ལ་ཨ་ལས་བོད་ས་ཤོར། ཨ་ནི་དེ་ནས་ལུང་པ་གསར་པ་ཅིག་ནང་སླེབས། ཨ་ནི་དེ་ནས་ཨ་ནི་ད་ཉེ་ཆར་ད་ཀོ་བིད་རང་གིས་འཛམ་གླིང་གང་ག་traumatized ཆགས་བསྡད་ཡོད་རེད་བ། ཨ་ནི་དེའི་སྐབས་ཀྱི་ཡང་trauma དེ་འཕྲོད་བསྟེན་གྱི་trauma ཡིན་པ་ཅིག་ལ་མང་པོ་ཅིག་གྲོངས་ཡོད་རེད། གྲོངས་པའི་སྐབས་ལ་ཨ་ནི་ཀོ་བིད་སྒང་ལ་སྐབས་ཀྱི་གྲོངས་མཁན་དེ་ཚོ་ལ་ང་ཚོ་ཅིག་སྤྱི་བཏང་གི་གྲོངས་མཁན་ལ་ཅིག་བརྩི་བཀུར་ཞུ་སྟངས་དང་ལུགས་སྲོལ་འགྲོ་སྟངས་དང་དེ་ཚོ་བྱེད་ཐུབ་ཡོད་མ་རེད། དོན་འདི་གའི་ཡང་trauma ཅིག་ཡོད་རེད་བ། ད་ད་ལྟ་ཨ་ནི་གོང་ས་མཆོག་སོ་རེ་ད་ང་ཚོའི་ད་སངས་རྒྱས་ཡོད་ནའི་མེད་ནའི་བརྩི་གི་ཡོད་རེད་བ། འདི་འདྲའི་གནང་དུས་ཙང་ཨ་ནི་trauma དེ་ཡང་བསྐྱར་re-traumatize ཆགས་ནས། དེ་འདྲའི་བྱེད་དུས་ཙང་ད་ང་ཚོ་post traumatic stress ནང་ལ་ད་ཏན་ཏན་ང་ཚོ་སླེབས་བསྡད་ཡོད་རེད་བསམ་གྱི་འདུག་རེད་བ། ད་ཨིན་ཇི་ཚིག་མང་པོ་ཅིག་བེད་སྤྱོད་གཏང་དགོས་བྱས་སོང་དགོངས་འགལ་མེད་པ་ཅིག་ཡིན་ནའི་དེ་འདྲའི་བཟོ་འདྲ་ཅིག་ནང་ལ་ད་ང་ཚོ་སྤྱི་ཚོགས་རང་གི་གཅིག་གཅིག་ལ་ད་ག་ཚོད་ཕྱག་རོགས་གནང་ཐུབ་ཀྱི་འདུག་ཨ་ནི་གཞོན་སྐྱེས་དམིགས་བསལ་ད་ལྟ་ཁྱེད་རང་གསུངས་པ་ནང་ལྟར་གཞོན་སྐྱེས་ཚོ་དམིགས་བསལ་ད་སློབ་གྲྭ་འགྲོ་དུས་ཙང་ཨ་ནི་ག་འདྲས་རོགས་པ་བྱེད་དགོས་ཀྱི་འདུག་ཁོ་རང་ཚོ་ལ་མཐུན་རྐྱེན་ག་རེ་སྤྲད་དགོས་ཀྱི་འདུག་བསམ་ཚུལ་གཅིག་འདི་རེད་ཤག་ད་ལྟ་ད་མ་གཞི་ང་ཚོ་འདིའི་གཞུག་གུ་དེ་བཀའ་མོལ་གནང་གི་ཡོད་རེད། ད་ད་ག་རང་བཞག་ཆོག་ཤག་ལགས། ལགས་འོང་། འདི་གཞོན་སྐྱེས་སྐོར་འདི་གསུང་དུས་ད་རང་རེད་ཤག་ད་ལྟ་དམིགས་བསལ་གྱི་དེ་རིང་ཁ་སང་ད་ལྟ་ཡུ་རོབ་ཕྱོགས་ལ་ཡ་འཛིན་གྲྭ་ནང་ལོགས་ལ་འདི་བི་ཌི་ཡོ་འདི་དགེ་རྒན་ཚོས་སྟོན་གནང་གི་འདུག་གསུང་གི་འདུག་དེ་སྟོན་དུས་འཛིན་གྲྭ་གཅིག་ནང་ལོགས་ལ་བོད་པ་གཅིག་མ་ཞིག་མེད་སྐྱོ་དེ་ཚོ་ཅིག་བྱེད་སྟངས་མ་ཤེས་པར་ཆགས་བྱས་ཁོང་ཚོ་འཛིན་གྲྭ་ཡི་འགྲོ་གི་མེད་གསུང་གི་འདུག་དེང་སང་ཨ་ནི་ཅིག་ཕ་ཡི་འགྲེལ་བཤད་རྒྱག་མ་ཤེས་པ་བྱས་དེ་འདྲས་དཀའ་ངལ་འཕྲད། ཨ་ནི་འཛིན་གྲྭ་ལ་འགྲོ་ཡའི་དཀའ་ངལ་འཕྲད། དེ་འདྲས་སོང་ཙང་ད་ཁོ་རང་ཚོ་ལ་ཕ་མ་ཚོའི་ངོས་ནས་རེད། གྲོགས་པོ་གྲོགས་མོ་ཚོའི་ངོས་ནས་རེད། ང་རང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་སྤྱིར་བཏང་ཅིག་ལམ་སྟོན་ཞུ་དགོས་རེད། ད་རོགས་སྐྱོར་འགྲོ་དེ་ག་འདྲས་ཅིག་གནང་ཐུབ་ན་ཡག་ཡོད་ན། ད་ལྟ་འདིའི་སྐོར་ལ་ངས་གཅིག་ཞུ་ཆོག་ང་ཚོའི་ད་ལྟ་ངས་ད་རྒྱ་གར་ལ་ངོ་ཤེས་པ་ཁ་ཤས་ཀྱི་མཉམ་དུ་སྐད་ཆ་བཤད་བསྡད་བཞིན་པ་ཡིན། ཁོ་རང་ཚོ་ག་རེ་ཟེར་གྱི་འདུག་ཟེར་ན། ཁྱེད་རང་ཚོ་གི་བོད་པའི་ད་རྒྱ་གར་ལ་བོད་པ་མང་པོ་ཡོད་རེད་དེ། རྒྱ་གར་སྤྱི་ཡོངས་ནང་ལ་ཅིག་བོད་པའི་ལུགས་སྲོལ་དང་བོད་པའི་ལོ་རྒྱུས་དང་དེ་འདྲས་ཞེ་དྲག་ཡག་པོ་ཤེས་མཁན་དེ་འདྲས་ད་ག་རེ་ཞུ་དགོས་རེད། ད་ཁོ་རང་ངོ་ཤེས་པ་ནང་ལ་དཀོན་པོ་རེད་ཤག་ཟེར་རེད་བ། ཨ་ནི་དེ་འདྲའི་ཐོག་ནས་ཡང་ཅིག་ང་ཚོ་སྤྱི་ཚོགས་ཐོག་ནས་བོད་པའི་རིག་གཞུང་བོད་པའི་ཅིག་འགྲོ་སྟངས་དེ་ཚོ་ཏེ་སློབ་གྲྭ་ཁག་ཡིན་ནའི་རེད། ཀོ་ལེཇ་དུ་བ་ཡིན་ནའི་རེད། ཅིག་བྱེད་ཐུབ་ན་ཡག་པོ་འདུག་ད་དེ་རྒྱ་གར་ལ་ད་ད་དུང་ཞིག་མང་ང་གནང་གི་ཡོད་རེད། ང་ཚོ་ནུབ་ཕྱོགས་བསྡད་མཁན་ཚོ་ད་སྤྱི་པའི་ཚོགས་པ་ཡོད་རེད་བ། ཚོགས་པ་གི་དངོས་གནས་བྱས་ན་ད་ད་ལྟའི་དུས་ཚོད་དེ་ལ་སློབ་གྲྭ་ཁག་ཚོ་ལ་འབྲེལ་བ་གནང་། ཨ་ནི་ང་ཚོའི་གོ་སྐབས་ཅིག་གནང་རོགས་གནང་ཟེར་བ། ཨ་ནི་སློབ་གྲྭ་ཚོ་ལ་ང་ཚོའི་བོད་པའི་ད་ལྟ་དེའི་གནས་ཚུལ་དེ་ཐོན་ཡོང་པའི་སྐབས་ལ་ང་ཚོ་བོད་པའི་གི་ཅིག་འགྲོ་སྟངས་དང་རིག་གཞུང་དང་relationship between elders and children དང་ཅིག་འགྲོ་སྟངས་ཅིག་ཡོད་རེད་བ། དེ་ཚོ་འབྲེལ་བ་དེ་ཚོའི་སྐོར་ལ་ང་ཚོ་ཅིག་འགྲེལ་བཤད་ཅིག་རྒྱབ་ར་གོ་སྐབས་གནང་རོགས་གནང་ཞེས་ཅིག་གསུང་ཐུབ་ཡིན་ན། ཨ་ནི་ཁོ་སྙིང་རྗེ་སྤུ་གུ་འདི་ལ་གཅིག་པོ་འགན་འདི་མིན་པ་བྱས། ང་ཚོ་སྤྱི་ཚོགས་རང་གི་ཚོགས་པས་འགན་བསྣམས་བྱས་ཨ་ནི་དེ་འདྲས་ཅིག་གནང་ཐུབ་ཡིན་ན། ཨ་ནི་སློབ་གྲྭ་ཁག་ལ་ཨ་ནི་ག་ཤོད་རེད། སྤུ་གུ་དེ་ཡིན་ནའི་ཨ་ཙི་ང་གཅིག་པོ་རེད་མི་འདུག་ང་འཛིན་གྲྭ་ནང་ལ་གཅིག་པོ་ཡིན་པ་ནས་ཁོ་སྤྱི་ཚོགས་ངའི་རྒྱབ་ལོགས་རེད་ཤག་ཟེར་ཅིག་བསམ་ཚུལ་ཅིག་ཡོང་གི་རེད་བ། དེ་ཤུགས་དེ་སྐྱེ་གི་རེད་བ། འདི་བྱེད་དུས་ཙང་དེ་འདྲའི་བཟོ་ཅིག་ང་ཚོ་གནང་ཐུབ་ཡིན་ན་མཉེས་པོ་མེད་འགྲོ་བསམ་གི། ད་ལྟའི་དུས་ཚོད་དེ་ལ་དམིགས་བསལ། དེ་ནས་སློབ་གྲྭ་ཚོ་ལ་ང་ཚོའི་བོད་པའི་ད་དུ་བ་འཚར་ལོངས་གནང་པ་སྤུ་གུ་དེ་ཚོ་ལ་ཨ་རིའི་ལུགས་སྲོལ་ཡིན་ནའི་རེད། སུད་སི་ལུགས་སྲོལ་ཡིན་ནའི་རེད། གང་ལྟར་ནུབ་ཕྱོགས་ལུགས་སྲོལ་ནང་ལ་འཚར་ལོངས་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་ཙང་ང་ཚོའི་བོད་པའི་འགྲོ་སྟངས་དང་ནུབ་ཕྱོགས་འགྲོ་སྟངས་མཉམ་དུ་བྱས་བྱས་ཅིག་ཁོ་རང་ཚོ་ལ་ང་ཚོའི་བོད་པའི་ལུགས་སྲོལ་དེ་ཚོ་བསླབ་གནང་ཐུབ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཁོ་རང་ཚོ་ཡིན་ནའི་གོང་ས་མཆོག་ང་ཚོའི་relationship ག་འདྲས་རེད་རེད་བ། ད་ང་ཚོ་རྒན་པ་ཚོ་ད་ང་ཚོ་དད་པ་ཞེ་པོ་ཅིག་ཡོད་རེད། དེ་དད་པ་བསུབ་ཡ་མེད་པ་ཅིག་ཡོད་རེད། ད་ཡིན་ནའི་ཆུང་བ་ནང་དད་པ་དེ་འདྲས་ཀྱི་དེ་འདྲའི་ནང་ལ་འཚར་ལོངས་བྱས་ཡོད་མ་རེད་བ། དེ་བྱེད་དུས་ཙང་ང་ཚོའི་relationship གོང་ས་མཆོག་མཉམ་དུ་ག་འདྲས་རེད། ག་རེ་བྱས་ནས་འདི་འདྲའི་རྩ་ཆེ་པོ་རེད། ཨ་ནི་ང་ཚོའི་family་ནང་གི་dynamic relationship་སྤྱི་བཏང་གི་historically་ག་འདྲས་རེད་རེད་བ། དེ་ཚོའི་ཐོག་ནས་ཅིག་cultural་དེ་ཚོ་ཏོག་ཙམ་མང་ང་ཅིག་བསླབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁོ་རང་ཚོ་ལ་tool་ཅིག་སྤྲད་ཀྱི་རེད་བ། ཨ་ནི་སློབ་གྲྭ་ལ་འགྲོ་དུས་སྐད་ཆ་བཤད་ཡ་ཡོད་ཅིག་དེ་འདྲས་ཅིག་བསམ་བློ་འཁོར་སོང་། རེད། བདེ་ཆེན་ལགས་གསུངས་པ་འདྲ་བོ། སྤུ་གུ་འདི་ཚོ་ད་དཔེ་བཞག་ན་ད་ལོ་10་12་ཁྱེད་རང་ཚོ་ད་སོ་སོ་སོ་བསམ་བློ་བཏང་ན་ལོ་10་12་ལ་ཞེ་དྲག་ཧ་གོ་གི་མ་རེད། ཚིག་གི་ཞེ་དྲག་ཧ་གོ་གི་མ་རེད། ནི་མི་ཚེ་ནང་ལ་དཀའ་ངལ་ཞེ་དྲག་ཉམས་མྱོང་མེད་དོ་ནོ། དཀའ་ངལ་སེལ་སྟངས་དང་དཀའ་ངལ་ག་འདྲས་བསམ་བློ་བཏང་དགོས་རེད། ག་འདྲས་སྐད་ཆ་བཤད་དགོས་རེད། དེ་ཚོ་ཚང་མ་skill་དེ་ཚོ་མེད་དོ་ནོ། སྤུ་གུ་དེ་ཚོ་སྙིང་རྗེ། They're really vulnerable ར། མེ་ཏོག་འདྲ་བོ་ད་འཁུམ་ཆོག་ཆོག་མི་གིས་ག་རེ་བྱེད་ན་ཡང་བྱེད་ཆོག་ཆོག་འདྲ་བོ་འོང་བྱས་ནས། བདེ་ཆེན་ལགས་གསུངས་པ་འདྲ་བོ་ཁོང་ཚོ་ལ་ལན་དེ་ག་རེ་responsibility་དེ་མེད་པ་བྱས། ད་ང་རང་ཚོ་མི་ཆེ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ཡིན་ནའི་ང་ཚོ་ག་རེ་བྱེད་དགོས་འདུག་ར། ང་ཚོ་སློབ་སྦྱོང་ག་འདྲས་སྤྲད་དགོས་འདུག་སློབ་གྲྭ་ལ་འབྲེལ་བ་བྱས་ནས་ཁོང་ཚོ་ལ་ག་འདྲས་སློབ་སྦྱོང་སྤྲད་དགོས་འདུག་བོད་པ་སྐོར་སྒང་ལ་or་རྒྱལ་བ་རིན་པོ་ཆེ་སྐོར་སྒང་ལ་ནི་ཧ་ད་situation་འདི་སྐོར་སྒང་ལ་ར། I think that's really important point that you make. ད་ལྟ་འདི་ཅིག་གསུངས་སོང་ང་། ད་ལྟ་དེ་སྤུ་གུ་ཚོ་ཕྱི་རྒྱལ་དུ་བ་དེ་ངའི་སྤུ་གུ་ཚོ་བ་ད་དེ་ད་འདི་དེ་ལུང་ཞིག་དྲངས་མ་སོང་། ད་འདི་བུ་ཆུང་ལགས། འདིའི་གནས་ཚུལ་འདི་ད་ང་ཚོ་འདི་རིམ་པ་མང་པོ་ཞེ་པོ་ཅིག་ལ་སྐད་ཆ་བཤད་ཡ་རེད་དོ། ད་འདི་ད་ལྟ་ཁྱེད་རང་གིས་ད་ལྟ་འདི་དཔེ་མཚོན་འདི་དྲངས་གནང་དུས་ག་ནས་འདི་སྤུ་གུ་ཆུང་ཆུང་གིས་ལན་རྒྱབ་ཐུབ་ཡ་ཡོད་མ་རེད། ད་ཁག་པོ་རེད། འདི་གི་ད་སློབ་གྲྭ་གཡོལ་ཐུབ་ཀྱི་མ་རེད། དངོས་གནས་བྱས་ན་ཕ་མས་འགན་ཏོག་ཙམ་འཁྱེར་དགོས་ད། ཕ་མས་འགན་འཁྱེར་བྱས་ཕ་མས་ཏོག་ཙམ་གོ་རྟོགས་ཡོད་ན་ཕར་སློབ་གྲྭ་ལབ་དགོས་རེད་བ། ང་ཚོའི་སྤུ་གུ་ཚོ་འདི་འདྲའི་དཀའ་ངལ་འཕྲད་ཀྱི་འདུག་བ་ཟེར་བ། ཕ་མ་རང་གིས་འགྲེལ་བཤད་རྒྱབ་ཐུབ་ན་ཡག་པོ་འདུག་སློབ་གྲྭའི་སློབ་སྤྱི་ཡིན་ནའི་དགེ་རྒན་ཡིན་ནའི་དེ་ཚོ་རེད་པ། ང་ཚོའི་རིག་གཞུང་འདི་འདྲ་རེད་ད། ང་ཚོའི་བསམ་བློ་བཏང་ཕྱོགས་འདི་འདྲ་རེད་ད་ཟེར་བྱས། ཡང་དད་པ་ཡིད་ཆེས་སྒང་བཤད་ན་འགྲིག་གི་མ་རེད། ཕྱི་རྒྱལ་ལ་རེད་པ། རིག་གཞུང་སྒང་འགྲེལ་བཤད་རྒྱབ་ཡིན་ན་ཡག་ཤོས་རེད་བསམ་གི་འདུག་རིག་གཞུང་སྒང་ག་འདྲས་འགྲེལ་བཤད་རྒྱབ་དགོས་ཡོད་མེད་དེ་ཡང་དེ་འདྲའི་ཡིག་ཆ་རེ་བྱས། རྣམ་པ་ཚོ་ཕ་གིར་བཞུགས་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་གིས་ཏོག་མདོར་བསྡུས་རེ་བཟོ་ཐུབ་ཡིན་ན། དེ་དེ་བ་ཕ་མ་སྤུ་གུ་ཆུང་ཆུང་ཡོད་མཁན་དེ་ཚོ་ཕར་བཀྲམ་ཐུབ་ཡིན་ན། སློབ་གྲྭའི་ནང་དེ་འདྲའི་དཀའ་ངལ་འཕྲད་ཡ་དེ་འདྲ་ཅིག་བཤད་ཐུབ་ཡིན་ན་ཏོག་ཙམ་དྲག་གི་རེད་བསམ་གི། སྤྱིར་བཏང་ང་ཚོ་བོད་རིགས་ཚོ་རང་ལ་ད་ང་སྔོན་མ་ལོ་མང་པོ་ཅིག་ཆབ་སྲིད་བཙོན་པ་ཡོང་བསྡད་ཡ་བྱས་པ་ད། བོད་ནང་གདུག་རྩུབ་མང་པོ་ཡོང་། བཙོན་ཁང་ནང་བསྡད་ཡ་མང་པོ་ཡོང་དུས་བྱེད་དུས་ག་ནས་སྤྱིར་བཤད་པ་ཡིན་ན་ད་དེའི་སྐབས་ཀྱི་བོད་ནས་ཡོང་མཁན་དེ་ཚོ་རེད་ད། དེ་ཚོ་ད་PTSD་དེ་དཔེ་ཉུང་ཉུང་རེད་ཤག་ཧང་སང་ཉུང་ཉུང་རེད་ཤག་རེད་བ། ད་དེ་ཚོ་ཆ་རྐྱེན་མང་པོ་ཞིག་འཛོམས་པའི་རྐྱེན་གྱིས་ཨ་ནི་ཉམས་ཞིབ་བྱེད་དུས་ག་ནས་ཧང་སང་ཞིག་བོད་པ་ཚོ་བར་རེ་ལོ་བཙོན་ནང་ལོ་བཅུ་གྲངས་20 30་དུ་བ་སྤྲད་ནས་ད་དུང་ཁའི་གཉིད་ནི་ཡག་ད་ཅིག་ཁུག་གི་འདུག་ཨ་ནི་གཉིད་ལམ་ནི་དཔེ་ཞིབ་ཞིབ་ཅིག་ནང་ཡོད་པ་དེ་འདྲ་ནི་ཤར་ཡ་མི་འདུག་ཟེར་ཡ་དེ་འདྲ་དཔེ་ཉུང་ཉུང་གི་སྐད་ཆ་ཡིན་དུས་ག་ནས་ཏན་ཏན་ཕ་གི་ནང་ལ་ཡ་ཅིག་གདོང་ལེན་བྱེད་ཐུབ་ཡ་ནུས་པ་ཆེན་པོ་ཞིག་ཡོད་ས་རེད་བོད་པ། ད་ཡིན་ནའི་དེ་འདུག་ཟེར་བྱས་བསྡད་དེ་ཕན་གྱི་མི་འདུག་གང་ཡིན་ད་ལྟ་ཕྱི་རྒྱལ་ཡོད་རེད་བ། བོད་པ་མང་པོ་ཞེ་པོ་ཅིག་ནུབ་ཕྱོགས་འདི་ད་ལྟ་རྙོག་དྲ་ཡོད་ན་མེད་ན་འདི་ནུབ་ཕྱོགས་ལྟ་ཕྱོགས་དེ་རེད་དོ། ད་ནུབ་ཕྱོགས་ཀྱི་ཨ་ནི་བྱིས་པའི་ཐོབ་ཐང་བྱིས་པ་ལ་བཙན་དབང་ད་དེ་ཚོ་གི་ད་དེའི་སྐད་ཆ་དེ་ཆེན་པོ་ཞིག་བསླངས་ཡོང་དུས་ག་ནས་དེ་ང་ཚོ་རྒྱ་གར་དུ་བ་བསྡད་པ་ད་ཕ་གི་ནུབ་ཕྱོགས་དེ་རྦད་གབ་ཅིག་ལོ་རེད་ཤག་ད་རེད་བ། དེ་འདྲ་ཡིན་དུས་ག་ནས་དེ་རང་ལ་ཡ་ད་ཅིག་ག་རེ་བྱེད་ཡ་དོ། སློབ་གསོ་ར། ད་དེ་ད་ལྟའི་སྐབས་དེ་ལ་ད་ལྟ་ཁོ་གསོད་པ་ཞིག་བསྡད་དེ་ཡོད་རེད་བ། གསོད་པ་ཡིན་དུས་ང་ཚོས་ག་རེ་མར་སྟོན་དགོས་ཀྱི་རེད་ཟེར་ན། དཀའ་ངལ་དེ་ཚོ་ག་རེ་ག་རེ་ག་རེ་རེད། ད་ལྟ་དཔེ་མཚོན་གཅིག་དེ་དཀའ་ངལ་གཅིག་སྟོན་ཚར་ད་རེད་བ། སྤུ་གུ་དེ་ཚོ་སློབ་གྲྭའི་ནང་འགྲོ་དུས་ག་དེ་ཚོ་ག་རེ་བྱེད་ཡ་རེད། དེ་མ་ཡིན་པའི་སློབ་གྲྭ་མ་འགྲོ་མཁན་དེ་ཚོ་ཡང་གཅིག་གི་གཉིད་མ་ཁུག་པ་ད་གཅིག་ཨ་ནི་ཁོང་ཁྲོ་ཟ་ཡ་ད་དེ་ཚོ་ལ་ཡང་དེ་ཚོ་ལ་ག་རེ་བྱེད་ཡ། རིམ་པ་མང་པོ་མང་པོ་མེད་ནས་རིམ་པ་གཅིག་གཉིས་གཅིག་ལ་ཡ་གཅིག་སློབ་སྟོན་རེ་བྱེད་མ་གཅིག་སྟོན་ཐུབ་པ་ཡིན་ན། དེ་གཅིག་ཕན་ཐོགས་རེད་བ། ད་ད་ལྟ་ང་ཚོ་ལ་དཀའ་ངལ་གཅིག་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཧ་ལམ་ནོར་ཡ་མེད་པའི་བཟོ་ཅིག་རེད་བ། ཐ་མལ་པའི་སྒང་ཕེབས་ཡོད་རེད་བ། ཐ་མལ་པའི་སྒོ་ནས་ཚིག་མར་བརྗོད་ཡ་དེ་ཚང་མ་ནོར་སྲིད་ཀྱི་རེད་བ། སུ་ཡིན་ནའི་རེད་བ། ང་ཚོའི་དཔེ་ཧ་ལམ་ཅིག་ད་དཔེ་གི་སངས་རྒྱས་དུ་མ་ཚོ་གང་དེ་བཞུགས་དེ་འདྲ་ཅིག་བཟོ་འདྲ་ཅིག་ད་ནོར་ཡ་ཅིག་མེད་སོང་དེ་ནོར་འཁྲུལ་རེད་བ། ཡིན་ནའི། རྒྱལ་བ་རིན་པོ་ཆེ་རྩེ་གཅིག་ཏུ་དད་པ་ཡོད་མཁན་དེ་ཚོས་ག་རེ་ཤེས་དགོས་པ་ཟེར་ན། ཀུན་སློང་བསམ་པ་རྣམ་དག་གཙང་མ་གཙང་རྐྱང་དེ་ཐུག་ས་དེ་ཐུག་བསྡད་ཡོད་ད་རེད་བ། ད་ལྟ་དེ་བྱིས་པའི་གི་ཐོབ་ཐང་དང་རྩོད་པ་དེ་མང་པོ་ཅིག་སྒང་ལ་ཡ་ཁ་ཤས་ཀྱི་ཀུན་སློང་སྒང་ལ་ཨ་ནི་ཉམས་དེ་རྩད་གཅོད་བཏང་ག་ཡོང་གི་འདུག་བ་རེད་བ། མ་རེད་པས། ངས་ཅིག་ཞིབ་ཚགས་པོ་གཏིང་ཟབ་པོ་ཤེས་ཀྱི་མེད་བྱས་ནས་ཀུན་སློང་དེ་གནད་འགག་བརྩི་གི་འདུག་ང་ཚོ་བོད་པའི་ནང་ཆོས་ཀྱི་ཐོག་ནས་དོ་བདག་ཡོད་ན་མེད་ན་གཙོ་བོ་དེ་ཀུན་སློང་རེད་བ་ད། དེ་ཐེ་ཚོམ་མེད་པར་རྒྱལ་བ་རིན་པོ་ཆེ་འདི་རེད་པ། དེ་འདྲ་ཡིན་དུས་ག་ནས་ང་ཚོ་བོད་པ་ཚོ་ལ་ཡང་ཕྱོགས་གཅིག་ནས་རྐྱེན་ངན་གྲོགས་ཤར་བྱས་རེད་བསམ་གྱི་རེད་བ། ད་ནས་དེ་ང་ཚོའི་གི་ནམ་རྒྱུན་དད་པ་ཡིད་ཆེས་དེ་དཀྲུག་དཀྲུག་ཞིག་བཏང་བ་རེད་ད། དེ་བསྐྱར་དུ་ང་ཚོ་སོ་སོ་བསམ་བློ་བཏང་བྱས་ང་རྒྱལ་བ་རིན་པོ་ཆེ་ཐེ་ཚོམ་འདུག་མི་འདུག་ཟེར་ཞིག་དྲི་བ་ཞིག་བསླང་ཡོང་དགོས་རེད་པ། དེ་ང་ཚོ་དད་པ་དང་ཡིད་ཆེས་དེ་བསྐྱར་གསོ་བྱེད་ཡག་གི་དུས་ཚོད་ཅིག་རེད་འདུག་རེད་པ། མི་ཡིས་སྐྱོན་འཛུགས་བྱེད་དུས་ག་ནས་དངོས་གནས་དད་པ་དེ་དངོས་གནས་ཡོད་མེད་དེ་དུས་ག་ནས་ཁོས་གི་ད་ཅིག་རྒྱུགས་སྤྲོད་རེད་མ་ཚོ་དེ་རེད་བསམ་གི་རེད་པ། རེད་པས། དེ་འདྲ་ཡིན་དུས་ག་ནས་དེའི་ཐོག་ནས་ང་ཚོས་ཅིག་བོད་རིགས་ཡིན་པའི་ཐོག་ནས་བསམ་བློ་ཞིག་བཏང་བྱས་ད་དངོས་གནས་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ག་འདྲ་ཅིག་རེད། དེ་རྒྱལ་བ་རིན་པོ་ཆེ་གི་ཁ་སང་དེ་ང་ཚོ་ཊི་ཨེ་པི་ནས་བཅར་ན་མི་གཅིག་གིས་ཅིག་བྲིས་ཤག་ཡག་པོ་ཞེ་པོ་ཅིག་བྲིས་ཤག་དེ་ངས་ཁོ་རང་མིང་དེ་བརྗེད་ཤག་བྱས་བྱས་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ང་ཚོ་བསམ་བློ་བཏང་དུས་ག་དེ་འདྲ་ཅིག་རེད་ཟེར་ཡ་ཅིག་ལན་རྟགས་ཅིག་ཁོ་རང་ཨིན་ཇིའི་ནང་བྲིས་ཤག་དེ། དེ་ངས་དེའི་བཟོ་འདྲ་དེ་ཚོ་ཡང་ཏོག་ཙམ་མི་གཞན་པས་མཐོང་ན་ཡག་པོ་འདུག་ནམ་རྒྱུན་ནས་ད་རྩ་ཆེན་པོ་རེད། དད་པ་བྱེད་དགོས་རེད། ཅི་ཅི་ཞེ་པོ་དཀའ་རེད། དེ་གཅིག་པོ་ཕན་གྱི་མི་འདུག་བ་རེད་པ། རྒྱལ་བ་རིན་པོ་ཆེ་རང་གི་ཨ་ནི་ཅིག་པར་སོ་ནེ་ལི་ཊི་ག་འདྲ་ཅིག་རེད། ད་ལྟ་བར་དུ་ག་འདྲ་བྱས་བྱས་དཔེར་ན་བྱིས་པ་དང་མི་ལ་དེ་འདྲ་ཅིག་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་དེ་རྒྱལ་བ་རིན་པོ་ཆེ་ཨ་ནི་མི་ཚང་མ་ལ་ཡང་འདྲ་མཉམ་གནང་ཡ་ཆོག་ང་ཚོ་ཚང་མ་གཅིག་པ་རེད་གསུངས་ཤིག་མི་འདུག་གས། We're all the same ཟེར་ཞིག་ཨིན་ཇི་ནང་ཅིག་གསུངས་འདུག་བ། དེ་ནང་བཞིན་དེ་གོ་བ་དེ་གསུངས་པས་མ་ཟད་གནང་སྟངས་དེ་ག་འདྲ་འདུག་དེ་ནང་བཞིན་གནང་གི་འདུག་མི་འདུག་རེད་པ། མ་འགྲེལ་བཤད་རྒྱག་རེད་པ། དེ་ཕ་གི་ན་བི་ཌི་ཡོ་དེ་ཚོ་བལྟས་ནས་ཧ་གོ་གི་རེད་མ་གཏོགས་ཨ་ནི་ཡི་གེ་ནང་ནས་བྲིས་ཏེ་དེབ་ནང་བྲིས་ཕན་གྱི་མ་རེད་པ། དེ་རེད་པ། དེ་འདྲ་ཡིན་དུས་ག་ནས་དེ་ཚོའི་གི་ཅིག་གི་ད་བཏང་སྙོམས་ཞེ་པོ་ཅིག་སྒང་བཞུགས་ཐུབ་ཡོད་པ་དེ་དེ་གནད་འགག་ཞེ་པོ་རེད་པ། ད་དེ་ནང་བཞིན་ཅིག་གི་ད་ང་ཚོས་མགོ་ཚོས་དགོས་རེད་པ། ཕ་མ་དགའ་པོ་ཡོད་ན་ཕ་མ་ཟེར་ནས་ག་འདྲ་ཡོད་མེད་སོ་སོའི་ཕ་མ་དེ་རྒྱུས་ཡོད་དགོས་རེད་པ། ད་རྒྱུ་དག་དེ་ག་འདྲ་ཡིན་མེད་སྐད་ཆ་ག་འདྲ་བཤད་ཡོད་ང་བཀའ་བཀྱོན་བཏང་སོང་ང་ཉལ་སོང་། དེ་སོ་སོ་ཕྲུ་གུ་ཚང་མས་ཤེས་ཀྱི་རེད་པ། དེ་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེ་དེའི་སྒང་ཨ་ནི་མཆོད་བཤམས་སྒང་ལ་སྐུ་པར་ཞིག་བསྒྲིགས་ཕན་གྱི་མི་འདུག་བ། དེ་རེད་པ། དེ་འདྲ་ཡིན་དུས་ག་ནས་འདི་ཚོའི་གྲས་དེ་ཡང་ཅིག་ཁ་ཡོད་ལག་ཡོད་ཐོག་ནས་ཅིག་ཕར་འགྲེལ་བཤད་རྒྱག་ཡ་ཅིག་ཡིན་དུས་ག་ནས་ཨ་ནི་ཕ་མ་ཡིན་ནའི་ཕར་སློབ་གྲྭ་ཕྱིན་ནས་ཅིག་ཕར་བཤད་ཡ་རེད་པ། དགེ་རྒན་དེ་ཚོ་ང་རྒྱལ་བ་རིན་པོ་ཆེ་ཟེར་དུས་ག་འདི་འདྲ་ཅིག་རེད་ད་ཟེར་མི་རེད་པ། ང་ཚོ་དེ་ཨ་ནི་ཡིད་ཆེས་གཙང་མ་ཡོད་ཁོ་རང་གནང་སྟངས་གནང་ཕྱོགས་ཐོག་ནས་དེ་ད་ལྟ་བར་དེ་འདྲ་ཞིག་གནང་ཚར་རེད་འཛམ་བུ་གླིང་ནང་རེད་པ། ད་དེ་འདྲ་ཆུང་ཆུང་ཅིག་གིས་ཨ་ནི་ཧོབ་ཧོབ་ཏེ་ཁ་ཨ་ནི་ནག་པོ་བཟོས་བྱས་བསུབ་ཆོག་ཆོག་དེ་འདྲ་ཡོད་མ་རེད་ད་ཟེར་བ། བི་ཌི་ཡོ་ཀི་ལིབ་ཆུང་ཆུང་ཅིག་ཡར་བཟོས་མར་བཟོས་བྱས་ནས་རེད་པ། དེ་འདྲ་བྱེད་དུས་ཁྱེད་རང་ཚོས་མགོ་སླ་པོ་དེ་འདྲ་མ་བྱེད་རོགས་བྱེད་ཟེར་ཡ་དེ་ནི་ང་ཚོ་ཕལ་ཆེར་བཤད་ཡ་རེད་འབྱོར་བ་དང་དེ་བལྟས་ཟེར་རེད་པ། དེ་འདྲ་ཡིན་དུས་ག་ནས་དེ་ཚོའི་ཐོག་དེ་ཡང་རིང་པོ་རིང་པོ་མེད་ནས་དུས་དུས་རེ་ཅིག་གི་ད་ང་ཚོ་ཕ་གིའི་དཀའ་ངལ་ཡོད་མཁན་དེ་ཚོ་ལ་ཡང་ཅིག་བཤད་ཐུབ་ཡ་དེ་རིམ་པ་ཁ་ཤས་ཤིག་འདུག་བསམ་གི། ད་ད་ལྟ་དེ་དཔེ་མཚོན་དེ་ཕ་གིའི་བུ་ཆུང་ལགས་ལ་སོང་དེ་ཕྲུ་གུ་ཅིག་སློབ་གྲྭའི་ནང་ཕྲུ་གུ་སོང་དེ་གནད་འགག་ཞེ་པོ་རེད་ཤག་ད་དེ་ཕྲུ་གུ་དེ་ཚོ་ཡང་ད་ལྟ་ཕྲུ་གུ་ལ་གནོད་ཙང་ཕྲུ་གུ་ལ་རོགས་པ་བྱེད་ཡ་སོ་ཕྱིར་བ་ད་དེ་དྲ་ལམ་ནང་ཕྱིན་པ་དེ་འོ་དེ་འདྲ་ཞིག་ངས་ཅིག་བསམ་སོང་། དེའི་སྒང་ད་ལྟ་སློབ་གྲྭ་ཁག་ལ་འདི་འདྲས་བསྟན་གྱི་ཡོད་ན་ཨ་ནི་བི་ཌི་ཡོ་གཞན་དག་དེ་འདྲས་ཡོད་རེད་པ། འགྲེལ་བཤད་རྒྱབ་བཞག་དེ་ཚོས་ཅིག་ཕྲུ་གུ་ཚོ་ལ་འདི་ཨ་ནི་དགེ་རྒན་ལ་བསྟན་རེད་པ། ཡང་མིན་ན་ཕ་མས་དགེ་རྒན་ལ་ལམ་སེང་འབྲེལ་བ་བྱས་རྗེས། ཨ་ནི་ངས་ཞུ་ཡས་ཅིག་ད་ལྟ་ད་གིན་ངས་སྤྱི་པའི་ཚོགས་པ་ཞུས་པ་ཡིན་ཏེ། ཚོགས་པ་ཁག་ང་ཚོ་ང་ཧ་གོ་གི་ཡོད། སྔོན་མ་རྒྱུན་ལས་བྱས་མྱོང་རེད་པ། ལས་ཀ་མང་པོ་ཡོད་རེད། ཨ་ནི་ཁ་ཤས་ཡང་དེ་འདྲའི་འབྲེལ་བ་བྱེད་ཡ་ལ་ཡང་ཐེ་ཚོམ་ཡོད་རེད། དེ་བྱེད་དུས་ཙང་ཡང་མི་མང་ནང་ལ་ཨ་ནི་ཡང་དང་བླངས་ཐོན་གནང་མཁན་དེ་འདྲ་ཡོད་པ་ཡིན་ན་ཡང་ཐོན་བྱས་ཁོ་བྱེད་མ་ཐུབ་དེ་འདྲའི་ག་ཡི་མ་རེད་པ། ཞུས་ཙང་ག་ཡིན་ནའི་ཚོགས་པས་དབུ་ཁྲིད་གནང་བ་ཡིན་ན་ཁོ་ཡང་ལྟ་ཕྱོགས་ཅིག་ལ་ཡང་ཁྱད་པར་ཞེ་དྲག་འགྲོ་གི་རེད་བསམ་གྱི་འདུག་རེད་པ། སློབ་གྲྭས་འདི་གཅིག་རེད་ཤག་གཉིས་ནས་ཨ་ནི་ང་ཚོ་གཞོན་སྐྱེས་ཚོ་ད་ལྟ་ད་སོ་ཤལ་མི་ཌི་ཡ་སྒང་ལ་མང་པོ་ཅིག་དྲ་རྒྱའི་སྒང་ལ་ད་དུས་ཚོད་ཞེ་པོ་ཅིག་སྐྱེལ་གནང་གི་ཡོད་རེད་པ། དེ་ཚོའི་གྲས་ལ་ད་ཕ་མས་ཊིག་ཊོག་ཟེར་ཡ་དེ་ད་མ་གནང་ན་ཡག་པོ་ཡོད་རེད་ཞེས་ཞུ་ཡ་བསླབ་བྱ་སྐྱོན་ཡ་དེ་གལ་ཆེན་པོ་རེད། གཅིག་ནས་ད་འདི་རྒྱ་མི་གི་ག་རེ་ཟེར་དགོས་རེད། ཅེ་ནལ་ཅིག་རེད། ང་ཚོས་རྒྱབ་སྐྱོར་བྱེད་དགོས་ཡ་དེ་འདྲ་ག་ཡོད་མ་རེད། གཉིས་ནས་ཕྲུ་གུ་ད་ལྟའི་དུས་ཚོད་དེ་ལ་ད་འདྲ་མ་འདྲ་དེ་བྱེད་དུས་ཙང་ཕྲུ་གུ་སེལཕ་ཨེ་སི་ཊིམ་ལ་དཔེ་གནོད་ཀྱི་ཡོད་ས་རེད་བསམ་གྱི་འདུག་ང་རང་དེ་འདྲ་བལྟས་པ་ཡིན་ན་ང་རང་རང་གི་ད་བུ་ད་ལོ་22་སླེབས་ཚར་བ་རེད། ཡིན་ནའི་འདི་ཁོ་ཚོའི་སེལཕ་ཨི་མེཇ་དེ་གང་ག་དྲ་རྒྱའི་ནང་ལ་རེད་འདུག་ཨ། ཁོ་རང་ཚོ་གི་མི་ཚེ་དེ་དྲ་རྒྱའི་ནང་ལ་སྐྱེལ་གྱི་ཡོད་པའི་བཟོ་ཆགས་ཀྱི་འདུག་བྱས་ཙང་ང་དེ་ཚོ་ཐད་ཏོག་ཙམ་ཉུང་བཏང་ཡ་དེ་གལ་ཆེན་པོ་རེད་ཤག་ད་ལྟའི་དུས་ཚོད་ནང་ལ་དམིགས་བསལ་གྱི་འདི་གཅིག་རེད་ཤག་གཉིས་ནས་ཨ་ནི་བྱིས་པའི་ག་རེ་ཟེར་དགོས་རེད། ད་ལྟའི་ནུབ་ཕྱོགས་ནང་ལ་དཀའ་ངལ་འདི་བྱིས་པའི་སྒང་ལ་གཅིག་དཀའ་ངལ་འདི་ག་འདྲས་སླེབས་ཀྱི་ཡོད་རེད། ག་རེ་བྱས་ནས་སླེབས་ཀྱི་ཡོད་རེད། ཀེ་སིས་བྱུང་ཡོད་རེད། ཏན་ཏན་བྱུང་ཡོད་རེད་པ། བྱས་ བྱས་ཙང་ང་འདི་ཚོའི་སྒང་ལ་ཏོག་ཙམ་ཡང་ཕྲུ་གུ་ཚོ་ལ་ཅིག་བྱུང་སྟངས་ག་འདྲ་རེད། ད་ང་ཚོས་ད་ལྟ་འདི་ཤོ་ཊི་ཀི་ལིབ་ནང་ལ་བསྟན་པ་འདི་བྱས་མ་རེད། མི་མང་མདུན་ལ་ད་དེ་འདྲས་ཨ་ནི་གོང་ས་མཆོག་འདྲ་པོ་དཔེ་སྐུ་རླུང་གཙང་མ་དེ་འདྲས་ཅིག་ད་ཧང་སང་ཡག་གི་དེ་འདྲས་ག་ཞུ་རེད། ཨེ་ཀུ་ཟེ་ཤན་དེ་ཚོ་ད་དཔེ་མི་ཚེ་ནང་ལ་དེ་འདྲས་ཡོང་གི་རེད་བསམ་ཡག་ཅིག་ཡོད་མ་རེད། བྱས་ཙང་ང་ཕྲུ་གུ་ཚོ་ལ་ཡིན་གཅིག་མིན་གཅིག་དེའི་སྐོར་ལ་ཡང་འགྲེལ་བཤད་སྐྱོན་ཡ་དེ་གལ་ཆེན་པོ་རེད་ཤག Child abuse ཟེར་ཡ་དེ་ག་འདྲས་ཡོང་གི་ཡོད་རེད། ག་རེ་ག་འདྲས་ཡོང་སྟངས་དེ་ག་འདྲས་རེད། Signs and symptoms of child abuse དེ་ང་ཚོའི་སྤྱི་ཚོགས་ནང་ལ་ཤེས་དགོས་ཡ་དེ་ད་གལ་ཆེན་པོ་རེད་ཤག་ད་ལྟའི་དུས་ཚོད་དེར་རེད་བ། ཨ་ནི་དེ་ནས་ཨ་ནི་ག་རེ་ཞུ་དགོས་རེད། ང་ཚོའི་རི་ལེ་ཤན་ཤིབ་ཝིད་གོང་ས་མཆོག་དང་དེ་ཡང་རྩ་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་འགྲེལ་བཤད་རྒྱབ་དགོས་ཡ་དེ་འོ་འདི་ཞུ་ཡ། གང་ཅི་དེ་འདི་སོང་སོང་བ་དཔེ་མཚོན་གནང་ཡ་བྱོས་རོགས། ང་ཚོ་ད་བོད་རིགས་ཚོ་དཔེ་མཚོན་གནང་ཡ་དང་ཡང་དེ་མིན་པ་འདི་བཤད་ཡ་ཡོད་རོགས། སངས་རྒྱས་བཅོམ་ལྡན་འདས་བཞུགས་པའི་སྐབས་དེ་ལ་ཡ་སྐྱོན་འཛུགས་ཞུ་བྱས་ཨ་ནི་བུད་མེད་ཅིག་ཡོང་བྱས་ང་སྤུ་གུ་བཟོས་ཟེར་ཡ་འདི་སྐད་ཆ་སྒྲུང་ཐུང་དེ་ལ་ཡོད་པ་ལོ་རྒྱུས་དེ་རེད། ད་ནང་བཞིན་ཨ་ནི་གུ་རུ་རིན་པོ་ཆེ་ལ་ཨ་ནི་ཡ་ལྷ་ལྕམ་མན་དཱ་ར་བ་ལ་ཡ་ཨ་ནི་བློན་པོ་དེ་ཚོས་ཡང་སྐྱོན་འཛུགས་བྱས་རྗེས་ཨ་ནི་དེའི་རྐྱེན་པས་ཨ་ནི་གུ་རུ་རིན་པོ་ཆེ་མཚོ་པདྨའི་ནང་དེ་འདྲ་བྱས་རྗེས་ཨ་ནི་མེ་བསྲེགས་བཏང་བ་རེད་བ། དེ་ཚོའི་ལོ་རྒྱུས་དེ་བྱུང་མྱོང་ཡོད་ལོ་རྒྱུས་དེ་འདྲ་བ་ཡིན་ནའི་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ནང་ལ་དཔེར་ན་ངས་ད་ཅི་ཞུས་སོང་བ། དགེ་རྒན་དེ་ཚོས་ཕ་མ་ལ་ཕྲུ་གུ་ལ་རྒྱབ་སྐྱོར་བྱེད་ཀྱི་ཡར་བཤད་པ་ཡིན་ནའི་རྒྱབ་སྐྱོར་གྱི་ཕ་གིའི་ཅིག་ད་ཁ་ནས་གཅིག་པོ་བཤད་པ་མིན་ཡིག་ཆ་བསྟན་ཡ་ཡོད་ན་ཡིག་ཆ་དེ་ཚོ་བོད་པས་བྲིས་པ་དེ་ཚོ་ཕན་ཐོགས་ས་མ་རེད་ད། ནུབ་ཕྱོགས་རང་གི་ཕྱི་རྒྱལ་མི་རིགས་ཀྱིས་བྲིས་པ་དེ་ཚོ་བསྟན་དགོས་རེད་བ། དེ་གཟིགས་དང་ཁྱེད་ཚོ་རེད་བ། དེ་རྒྱལ་བ་རིན་པོ་ཆེ་གི་དེ་ནོར་འཁྲུལ་མེད་པ་དང་སྐྱོན་མེད་པ་དང་དེ་སྐྱོན་བརྗོད་དེ་དཔེ་རྫུན་མ་ཡིན་པ་དེ་ཚོ་ཁུངས་སྐྱེལ་ང་ཚོ་འདི་ཡོད་ཟེར་གྱི་བསྟན་ཡོད་ན་ཡག་པོ་འདུག་ང་ཚོ་བོད་པའི་རྒྱབ་སྐྱོར་ཡོད་རེད་བ། དེ་ཚོ་ང་ཚོས་ཕ་ཆུང་ངོ་གི་བསམ་བློ་བཏང་སྟངས་དང་ཕ་ཆུང་ངོ་ལ་ཡ་ཅིག་བསམ་བློ་དེ་ཕ་གི་བསྒྱུར་བཅོས་བཏང་ཡ་དང་ཅིག་བོད་པ་མགོ་སྐོར་མ་ཐེབས་ཡ་ཐབས་ལམ་ཅིག་ཕ་གིའི་བསམ་བློ་བཏང་ནང་བཞིན་བྱེད་དགོས། ད་དེང་སང་རྣམ་པ་ཚོ་ཚང་མ་གཟིགས་པ་རེད། ད་མང་མང་མང་ཐོན་ཡོང་བ་དེ་འདྲ་དགོངས་དག་ཟེར་དེ་འདྲ་ཐོན་གྱི་འདུག་བ། དེ་ཚོ་ཁྱེད་དགོས་བསམ་གྱི་དེ་ཚོ་ཁྱེད་ཀྱིས་བསྟན་དགོས་ད། ལའང་འདི་དང་ད་ལྟ་དེ་Tibetan scholars གི་ཡང་statement ཞིབ་ཚགས་པོ་ཞེ་པོ་ཞིག་བྲིས་གནང་ཤག་ད་དེའི་ནང་ལ་དཔེ་professor སློབ་གྲྭ་མཐོ་རིམ་སློབ་གྲྭ་ད་ཆེ་རིགས་ཆེ་ཚིག་གང་ག་ཡོད་རེད། དེ་ཚོའི་གྲས་ཡང་བེད་སྤྱོད་བཏང་གནང་ནས་དཔེ་གལ་ཆེན་པོ་རེད་ཤག་སློབ་གྲྭ་ཁག་ལ་སྤུ་གུ་ལ་དེ་འདྲའི་རེ་རེ་སྤྲད་ན་ཨ་ནི་ཕ་མས་ད་སློབ་གྲྭར་མ་འགྲོ་གོང་ནས་དེ་འདྲའི་ཅིག་ཁོང་ཚོའི་བེག་ལ་ནང་ཡོད་པ་ཅིག་གནང་བས་ན་ཁོ་བསྟན་ཆོག་ཆོག་ཞིག་ཆགས་ཀྱི་རེད་བ། གཞན་སྤུ་གུ་ལ་འགན་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་ཁོ་རང་ཚོ་གཅིག་པོ་གིས་དེ་འདྲ་བྱེད་དགོས་སྐད་ཆ་བཤད་དགོས་ཡོད་ན་ད་ཁག་པོ་ཞེ་དྲག་ཆགས་པ་རེད། དེ་འདྲས་ཀྱི་ད་ལྟ་དེ་ལག་ལེན་དེ་ཏོག་ཙམ་མགྱོགས་པོ་བཏང་དགོས་འདུག་རེད་བ། དེ་བྱེད་ཡག་ལ་ཡ་སུ་ཡིན་ན་གཅིག་འགན་ཅིག་འཁྱེར། ཡིག་ཆ་དང་ཅིག་སློབ་གསོ་སྤྲད་ཡ་དེ་རུག་རུག་བཟོས་བྱས་ཨ་ནི་ང་ཚོ་བོད་མི་ནུབ་ཕྱོགས་རྒྱལ་ཁབ་ག་པར་ཡོད་པ་ཡིན་ན་དེ་འདྲས་དཀའ་ངལ་འཕྲད་ཡ་ལ་དེ་འདྲས་ཅིག་བེད་སྤྱོད་བཏང་ན་ཡག་པོ་འདུག་བྱས་བྱས་བུ་ཆུང་ལགས་ཁྱེད་ཚོའི་མདུན་ནས་ད་ཅིག་དེ་བ་ཅིག་མི་ཁ་ཤས་རུག་རུག་བཟོས་བྱས་དེ་ལ་ཡ་གང་མགྱོགས་མགྱོགས་ཅིག་ཉི་མ་ཁ་ཤས་ཤིག་ནང་ནས་ཏོག་ཙམ་རུག་རུག་བཟོས་བཀྲམ་ཐུབ་པ་ཡིན་ན་དེ་ཕན་ཐོགས་དངོས་གནས་ཡོང་གི་རེད། དེ་ཕན་ཐོགས་དེ་ཕྲུ་གུ་ཆུང་ཆུང་རེད་མི་འདུག་བ། མི་རྒན་པ་ཚོ་ལས་དེ་མཐོང་ཡ་ཡོད་རེད་བ། མང་པོ་ཅིག་གིས་དྲ་རྒྱ་དེ་ཚང་མ་མཐོང་གི་མ་རེད་བ། དེ་མི་ཁ་ཤས་ཅིག་གིས་རུག་རུག་བཟོས་བྱས་གནད་འགག་ཡོད་པ་དེ་ཚོ་རུག་རུག་བཟོ་ཐུབ་ན་དེ་སོར་སི་ཁ་ཤས་ཡོད་རེད་འདུག་བ། འཚོལ་ཡ་རེད་བ། དེ་འདྲ་ཡིན་དུས་ག་འདི་ཚོའི་གྲས་དེ་ཅིག་ད་ག་ནང་བཞིན་དེའི་སོར་སི་དེ་ཚོ་ང་ཚོ་བོད་མི་སྒྲིག་འཛུགས་ཡིན་ན་དེ་དགའ་ལྡན་ཕོ་བྲང་དུ་བ་ལས་ཅིག་དེ་འདྲ་ཡོད་ན་ང་ཚོ་དེ་འདྲ་ཅིག་སྤེལ་ཡ་ཐབས་ཤེས་བྱེད་ཀྱི་ཡོད། དུ་བ་ལས་བཀའ་འདྲི་ཞུ་ཆོག་གི་རེད་བ། གང་ཡིན་ཟེར་ང་ཚོ་ཚང་མ་ལ་སོར་སི་རག་གི་མ་རེད་བ། ད་རེད་བ། ཚད་ལྡན་ཡོད་སོར་སི་དེ་ཚོ་ཡང་འདི་འདི་རེད་མི་འདུག་ང་ཚོས་ངོས་འཛིན་བྱེད་ཡ་དང་ངོ་ཤེས་ཡ་ལ་ཁྱད་པར་འགྲོ་སྲིད། ད་འདི་ཆེན་པོ་ཆེན་པོ་ད་ནི་ང་ཚོ་དེ་ཆུ་ཚོད་ཕྱེད་ཀ་ཕྱིན་ཡོད་མ་རེད། ཆུ་ཚོད་ཕྱེད་ཀ་སྐད་ཆ་འདི་ནང་ལ་དེ་གྲུབ་འབྲས་གཅིག་ཆུང་ཆུང་ཞིག་སྟོན་ཐུབ་ཡིན་ན་འདི་མགྱོགས་པོ་ལག་ལེན་བསྟར་ཐུབ་ཡིན་ན་ངས་ཕན་ཐོགས་སྐབས་སུ་ཕེབས་པའི་ད་ལྟ་སྨན་པ་ཞུ་རུ་བ་མགྱོགས་པོ་ཞིག་བཏང་འདུག་བསམ་ཡོད། ལགས་འོང་འགྲོ། ཀུན་དགའ་ལགས་འདི་སྐོར་ལ་ཅིག་གསུང་ཡོད་ན། Yeah, ང་གཅིག་འདི་ལབ་དགོས་བསམ་སོང་། ད་ང་ཚོ་ག་རེ་ད་ཨ་རི་སྤུ་གུ་དེ་ཚོ་ད་ཨ་རི་ལ་སྐྱེས་རྒྱུ་དང་འཚར་ལོངས་བྱེད་མཁན་བོད་པ་སྤུ་གུ་དེ་ཚོ་བསམ་བློ་བཏང་ན་ཏོག་ཙམ་ལོགས་ཀ་ཡོད་སྲིད་རེད་བསམ་གྱི་འདུག་ཁ་ཅིག་ལ་ད་ལྟ་ང་ཚོ་ཨ་རི་ནང་ང་ཡི་རྒྱ་གར་ལ་སྐྱེས་རེད། ཡང་ཨ་རི་ལ་ལོ་19་སྐོར་དང་སླེབས་ར། ད་ལོ་30་ནང་སླེབས་དེར་ད་ལོ་མང་པོ་དེ་ལ་སློབ་གྲྭ་འགྲོ། མཐོ་རིམ་སློབ་གྲྭ་འགྲོ། ཕྱེད་ཀ་ཨ་རི་སྤུ་གུ་འགྲོ། བསམ་བློ་སླེབས་ཀྱི་འདུག་ར་མཚམས་མཚམས། ད་you just can't separate that, right? So I think one thing to keep in mind is ད་ང་ཚོ་ཨ་རི་ནང་འཚར་ལོངས་ནོ། ག་རེ། མི་མང་ཆེ་གི་ག་རེ་ལབ་དགོས་ལབ་ན་སོ་སོ་ནང་མི་ཕྱི་ལོགས་ལ་ནང་མི་ཕྱི་ལོགས་ཀྱི་མི་གཅིག་གིས་གལ་སྲིད་སོ་སོ་གཟུགས་པོ་ལག་པ་འཆང་ན་ཁྱེད་རང་ལ་ག་རེ་འདི་འདྲ་མ་འདྲ་ཅིག་བྱས་ན་འདི་སྡུག་ཅག་རེད། སོ་སོ་སྤུ་གུ་ནང་སྙིང་རྗེ་བསམ་བློ་ནང་ལ་ཁོ་ར་འདི་སླེབས་འདུག་ར། ད་གལ་སྲིད་མི་གཞན་པ་ཅིག་གིས་ཁྱེད་རང་ལ་སྤོ་འདྲ་བོ་སྐྱེལ་ན་མི་གཞན་པ་གིས་ཁྱེད་རང་ལ་འདི་འགྲམ་ལ་ལག་པ་ཐུག་ན་འདི་སྡུག་ཅག་རེད། སོ་སོ་བསམ་བློ་ནང་འདི་འཁོར་བསྡད་འདུག་ན་ཨ་ནི་ད་སྤུ་གུ་ཆུང་ཆུང་འདི་ཚོ་སྙིང་རྗེ་རྒྱལ་བ་རིན་པོ་ཆེ་སྐོར་སྒང་ལ་དང་ང་ཚོ་བོད་པ་གི་ད་བྱེད་སྟངས་དང་འདི་ཚོ་ཀལ་ཅར་སྐོར་ལ་ཞེ་དྲག་ཧ་མ་གོ་བ་འདུག་ནོ། ཨ་ནི་བི་ཌི་ཡོ་ཀི་ལིབ་ཆུང་ཆུང་ཅིག་མཐོང་མཐོང་ནོ། ཁོ་རང་ཚོ་ཀླད་པ་ནང་ལ་འདི it's automatically associating something, right? Like, oh, འདི་ངས་ཧ་གོ་ཡོད། ཨ་ནི་འདི་མཐོང་མཐོང་ནོ་འདི་སྡུག་ཅག་རེད། འོན་ཅི་ནི་ཨ་འདྲས་མ་རེད། ཨ་འདྲས་བསམ་བློ་མ་བཏང་ལབ་པ་ཙམ་གྱིས་ཕ་མ་གིས་འགྲིག་གོ་མ་རེད་བསམ་གྱི་འདུག 'Cause I think kids need explanation, right? ཁོ་ཚོ་ལ་སྒྲུང་འདི་དགོས། ག་ཅི་ནས་རེད། ཨ་འདྲས་ག་ཅི་ནས་རེད། ཨ་ནི་ཕ་མ་དེ་ཚོ་སྙིང་རྗེ་དུས་ཚོད་བཏང་མ་ཐུབ། སོ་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 ལབ་མ་ཐུབ། ཨ་ནི་ང་སོ་སོ་སེམས་པ་སྐྱོ་ང་རྒྱལ་སྐད་ཆ་ཡག་པོ་བཤད་མ་ཐུབ་འོ་ནོ། སྤུ་གུ་དེ་ཚོ་ལ་འགྲེལ་བཤད་དེ་མ་རག་འོ་དོ་ནོ། ཁོ་རང་ཚོ་བསམ་བློ་ནང་ག་རེ་ཡོད་ན་འོ་འདི་དད་པ་ལི་ར། They're gonna believe what they see. So I think it's really important to take time explaining to kids and also ཕ་མ་དེ་ཚོ་གིས་སྤུ་གུ་གི་བསམ་བློ་བཏང་ད་ག་ཅི་ནས་འདི་བྱ་དགོས་རེད། ལམ་སང་སྐད་མ་རྒྱག་སྤུ་གུ་ལ་སྙིང་རྗེ་ངོ་ཚ་མ་བབས་ནས་ར། ཁོ་ཚོ་གི་བསམ་བློ་བཏང་སྟངས་དེ་ཨ་འདྲས་ག་ཅི་ནས་རེད། འོ་འདི་བསམ་བློ་བཏང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྤུ་གུ་especially ཨ་རི་ནང་འཚར་རྒྱུ་དེ་ཚོ་ཁོ་ཚོ་ག་དུས་ནས་ཨ་འདྲས་བྱས་ན་སྡུག་ཅག་རེད། འདི་སོ་སོ་བསམ་བློ་ནང་ཡོད་དོ་ནོ་ནི་ཅིག་མཐོང་དོ་ནོ། ཁོ་ཚོ་ལམ་སང་ཨ་འདྲས་association ཅིག་བཟོ་གི་རེད་བསམ་གྱི་འདུག་སོ་སོ་སེམས་པ་ནང་ར། འོ་བྱས་ནས་ཁྱེད་རང་ཚོ་ཚང་མ་གསུངས་པ་འདུག་འགྲེལ་བཤད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་especially ཨ་རི་ལ་སྐྱེ་མཁན་སྤུ་གུ་དེ་ཚོ་སྙིང་རྗེ་ཁོ་ཚོ་གི་རྒྱལ་བ་རིན་པོ་ཆེ་དང་བོད་པ་རིག་གཞུང་ལ་བརྩེ་བ་འདྲ་བོ་དེ་སོ་སོ་ཕ་མ་དང་ཕ་མ་གི་བརྩེ་བ་ཡོད་ཡ་དེ་དང་སྤུ་གུ་གི་རྒྱལ་བ་རིན་པོ་ཆེ་ལ་བརྩེ་བ་ཡོད་ཡ་དེ་ཏོག་ཙམ་ལོགས་ཀ་རེད་བསམ་གྱི་འདུག་ད་ཁོ་རང་ཚོ་འཚར་ལོངས་ཁོ་རང་རྒྱ་གར་ལ་མ་བྱེད་དགོས་དོན་ནོ་ཅིག་ལོགས་ཀ་རེད་བསམ་གྱི་འདུག་འོ་འདི་དོ་སྣང་སྤྲད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བདེན་པ་རེད། ད་དེ་རིག་གཞུང་གཉིས་ཀྱི་རྒྱང་ཐག་དེ་ཆེ་ཐག་ཆོད། རྒྱང་ཐག་ཆེ་ཐག་དེ་ཕ་མས་ཕར་འགྲེལ་བཤད་རྒྱབ་ཐུབ་ཡ་དེ་ལས་སླ་པོ་མ་རེད་པ། དེ་འགྲེལ་བཤད་དེ་ག་འདྲས་རྒྱག་དགོས་རེད། ཕྲུ་གུ་ཡ་ཨ་ནི་ང་ལག་པ་ཐུག་ན་ང་ཨ་ནི་911ཁ་པར་བཏང་གི་ཡིན་ལབ་ཡིན་ན། ད་དེ་རྒྱ་གར་ནང་ཡོང་མཁན་ཕ་མ་ཅིག་གི་བསམ་ཡུལ་ལས་འདས་པ་དེ་རེད་པ། ད་ང་ཨ་ནི་དེ་འདྲས་བྱས་རྗེས་ཨ་ནི་སྐུ་སྲུང་བ་ཚོ་ལ་སྐྱེལ་གྱི་ཡིན་ཟེར་གྱི་ཡོད་རེད་པ། ད་དེ་རྒྱ་གར་ལ་དེ་བྱེད་ཡས་ཚོ་ཡོད་མ་རེད་པ། ད་ཕ་གིར་བྱེད་ཀྱི་ཡོད་རེད་པ། ད་དེ་ག་ཡེ་རིག་གཞུང་གཉིས་རྦད་དེ་ཡོད་རེད་པ། ད་ད་ལྟ་སོང་ནང་བཞིན་ཅིག་བསམ་བློ་བཏང་ནས་དེ་དཔག་པའི་ང་ཚོས་ཕར་འགྲེལ་བཤད་ཞིག་མ་བརྒྱབ་པ་ད་ང་ཚོ་ནོར་བ་མེད། རྒྱལ་བ་རིན་པོ་ཆེ་དད་པ་རྩེ་གཅིག་ཏུ་ཡོད། ངོ་རྒོལ་བྱས་ཕན་གྱི་ཡོད་མ་རེད། ད་དེ་འགྲེལ་བཤད་རྒྱག་ཡ་ལ་འགྲེལ་བཤད་དེ་ཡུན་རིང་པོ་རིང་པོ་ཁྱེར་གྱི་མེད་པ་བྱས་མདོར་བསྡུས་ཅིག་སྨིན་པོ་ཅིག་དང་ནུས་པ་ཐོན་པ་ཅིག་དང་ཨ་ནི་ནུབ་ཕྱོགས་མི་དེ་ཚོ་འདི་མ་རེད་ཟེར་ཡ་མི་འདུག་ཟེར་ཡ་ཅིག་བཤད་བཞག་པ་ཡིན་ན་ད་དེ་ཕན་ཐོགས་ཆེ་ཤོས་རེད་བ། འདི་འགྲེལ་བཤད་ཆུ་ཚོད་གཅིག་གཉིས་བསྡད་འགྲེལ་བཤད་རྒྱག་དུས་ཚོད་ཡོད་མ་རེད་ད། བྱུང་ན་ད་ཅིག་ཐུང་ཐུང་ཅིག་ད་ཕ་གིའི་དགེ་རྒན་དང་དུ་བ་གནད་ཡོད་མི་ཚོ་ཐག་ཟེར་བསྟན་ཡོད་པ་ཞིག་ཡོད་ན་ན་ཁོ་རང་ཚོའི་མི་ཅིག་བྱས་ན་རྩད་གཅོད་ཞིག་བཏང་གི་རེད་པ། དེ་ག་འདྲ་ཡིན་མིན་ཟེར་ཅིག་ཨ་ནི་ཡང་དེ་དངོས་གནས་བདེན་པ་རེད་ཟེར་ཆགས་ན་ཏོག་ཙམ་ཅིག་ཕན་ཐོགས་ཞིག་མི་ཡོང་བསམ་གྱི་ཡོད། ད་ལྟ་ང་ཚོ་དེ་གྲོགས་ལགས་རྣམ་ཚོ་གཉིས་གསུངས་པ་རེད་འདྲ་བོ་རེད། ད་ལྟ་འགྲེལ་བཤད་དང་ཚོད་ལྟ་ད་ལྟ་ཞིབ་ཚགས་པོ་ཡག་པོ་ཅིག་དེ་འདྲའི་དྲ་རྒྱའི་སྒང་ལ་བསྐྱོན་ནས་ད་བྱུང་ཤག་རེད་བ། ད་དེ་ཚོ་ང་ཚོ་བེད་སྤྱོད་ཁྱབ་བསྒྲགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་ད་ལྟ་འཇིགས་མེད་ཨུ་རྒྱན་ལགས་ཡིན་ནའི་རེད། ད་ལྟ་ལ་དྭགས་ཀྱི་བསོད་ནམས་དབང་ཕྱུག་ལགས་ཡིན་ནའི་རེད། ཨ་ནི་ཉེ་ཆར་ཡང་ལྷ་སྒྲོན་བཀྲས་མཐོང་ལགས་ཀྱིས་གནང་ཤག་དེ་ཚོ་འགྲེལ་བཤད་དེ་ཚོ་མདོར་བསྡུས་བྱས་ཨིན་ཇི་ནང་ལ་དཔེ་ག་ཤུགས་རེད་ད། མི་ལ་བསམ་བློ་ངས་ཕྱི་རྒྱལ་ཁ་ཤས་ངོ་ཤེས་པ་ཁ་ཤས་ལ་བསྟན་པས། ཁོ་རང་ཚོས། Oh, I see. I had no idea. བོད་པའི་གི་སྤྲང་དང་relationship ཅིག་ཡོད་རེད་བ། འདི་ལ་ང་ཚོས་འདི་འདྲའི་ཅིག་ཧ་ཡང་གོ་མ་སོང་ཟེར། ད་ཕྱི་རྒྱལ་ནང་ལ་ག་ཤུགས་རེད། ཕྱི་རྒྱལ་གཅིག་པོ་མ་རེད། བོད་པ་མིན་པ་ཚོ་སྤྲང་དང་relationship, body parts དང་relationship འདི་རྦད་གང་ག་ག་ཤུགས་རེད་ད། བཙོག་པའི་ཐོག་ནས་ཅིག་སྡུག་ཅག་ཐོག་ནས་ལྟ་གི་ཡོད་རེད་བ། ད་འདི་sexualize ད་བྱེད་ཀྱི་ཡོད་རེད་བ། འདི་བྱེད་དུས་ཙང་ང་ཚོའི་relationship འདི་རྦད་ལོགས་ཀ་རེད་བ། དེ་བྱེད་དུས་ཙང་ཁོ་རང་ཚོ་མགོ་ཚོས་མི་འདུག་ཨ། ཁ་ཤས་ཀྱིས་ཨ་ནི་འདི་འགྲེལ་བཤད་ཅིག་བརྒྱབ་དུས་ཙང་ཁོ་རང་ཚོ་Oh, I see བྱས་བྱས་གཞི་ནས་ད་ཅིག་ཧ་གོ་གི་འདུག་ཨ། བྱས་ཙང་ང་འདི་cultural diversity དང་ Cultural education འདི་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་འགན་འདི་ད་མི་གཅིག་གཉིས་གཅིག་པོ་མ་རེད། གང་ག་ལོག་གི་ད་ང་ཚོ་བོད་པ་ཀལ་ཅར་ང་ཚོ་ཤེས་ཀྱི་རེད་བ། འདི་གང་ག་ལོག་གི་ཅིག་གསུང་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་གསུང་མཁན་མཁས་པོ་དེ་འདྲ་ནི་འདུག་ཁོ་རང་ཚོ་གིས་གསུངས་ཤག་ད་དེ་ཚོ་ང་ཚོ་ཁྱབ་བསྒྲགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཡིན་སོ་བོད་པའི་ནང་ལ་ད་ལྟའི་དུས་ཚོད་དེ་ལ་ད་སྐྱབས་ཆེན་གོང་ས་མཆོག་ལ་ད་ད་ག་ཙི་ཙི་གི་མཚན་སྨད་བཏང་དུས་ཙམ་མི་གང་ག་བེད་ནང་ལོགས་ནས་བེད་ན་ཚ་གི་འབར་བསྡད་ཡོད་རེད་བ། འབར་བསྡད་དེ་ད་ཅིག་བྱེད་དགོས་ཨ་བསམ་དུས་ཙམ་བྱེད་མཁན་སོ་སོའི་དཔག་ཚོད་ཀྱི་ད་ག་རེ་བྱེད་ནའི་བྱེད་ཡོད་རེད་བ། ཨ་ནི་ཁ་ཤས་ཀྱི་དྲ་རྒྱའི་སྒང་ལ་འདྲ་མི་འདྲ་བྲིས་བྱས་ད་འདི་བེད་འདི་བྲིས་པ་ཡིན་ན་ཁོ་གནོད་ཀྱི་ཡོད་པ་དེ་ཧ་མ་གོ་བྱས། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། སོ་སོས་ཅིག་བྱེད་ཀྱི་ཡོད་བསམ་བྱས་བྱས་པ་རེད། ད་དེ་ནི་མཁས་པ་དེ་ཚོ་གིས་ཡང་ཅིག་འགྲེལ་བཤད་སྐྱོན་སྟངས་དང་དེ་ཚོ་བེད་སྤྱོད་བཏང་གནང་བྱས། ཨ་ནི་དེ་ཨ་ནི་སོ་སོའི་བོད་པའི་མིན་པ་རོགས་པ་དེ་ཚོ་ངོ་ཤེས་པ་དེ་ཚོ་ལ་བཏང་། ཨ་ནི་འདི་གཟིགས་རོགས་གནང་། དཔེར་ན་སློབ་གྲྭ་ར་ཅིག་ན་ད་གིན་དཔེ་མཚོན་ན་སློབ་གྲྭ་གསུངས་པ་སློབ་གྲྭ་ར་ཅིག་ན་ཁྱེད་རང་ཚོ་བི་ཌི་ཡོ་འདི་བསྟན་མ་གནང་ད་དེ་ཚོ་ཡང་བསྟན་གནང་ད། རེད་བ། འགྲེལ་བཤད་བརྒྱབ་ཡོད་རེད། ཨ་ནི་སློབ་གྲྭ་ཚོ་ཧ་གོ་གི་རེད་ཅེས་འོ་དེ་ཚོ་ཅིག་གསུང་ཐུབ་ཡིན་ན་གལ་ཆེན་པོ་རེད་ཤག་གཉིས་ནས་ངས་འདི་བསམ་སོང་། ད་ལྟ་ང་ཚོ་དེ་འདྲ་བྱས་ཛུམ་ནང་ལ་ད་སྔོན་མ་ཀོ་བིད་སྐབས་ལ་མང་པོ་ཚོགས་ཡོད་རེད། ང་ཚོའི་ཚོགས་པ་ཁག་ཁ་ཤས་ཀྱིས་སྤུ་གུ་རང་ལ་བྱིས་པ་རང་ལ་སློབ་སྦྱོང་སྤྲད་མཁན་ཁ་ཤས་ཅིག་ཡོད་རེད་བ། ང་ཚོའི་སྤྱི་ཚོགས་ནང་ལ། ཁོ་རང་ཚོ་ལ་ཡང་ང་ཚོ་རེ་སྐུལ་ཞུས་བྱས་ཨ་ནི་ད་ལྟའི་དུས་ཚོད་ལ་ཨ་ནི་སྤུ་གུ་ཚོ་ལ་འདི་བསླབ་རོགས་གནང་ག་རེ་ཟེར་རེད། ད་ང་ཚོའི་Tibetan relationship with our different body parts or ཅིག་ང་ཚོའི་རིག་གཞུང་ང་ཚོའི་ད་ལྟའི་དུས་ཚོད་འདི་གི་ཀི་ལིབ་འདི་ག་རེ་བྱས་ནས་ཡག་པོ་མིན་པ་ད་དེ་ཚོ་གང་གི་སྐོར་ལ་ཅིག་སྤུ་གུ་ལ་བཤད་སྟངས་ཐོག་ནས་ཡང་ཁོ་རང་ཚོ་མཁས་པ་རེད་བ། སྤུ་གུ་ལ་བཤད་སྟངས་ཐོག་ནས་ཨ་ནི་གསུང་ཐུབ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་གང་ཞེ་ན་ཁོ་རང་ཚོ་སྤྱི་བཏང་ནས་སྤུ་གུ་མཉམ་དུ་ཕྱག་ལས་གནང་དུས་ཙང་ཁོ་འགྲོ་སྟངས་དང་ངོ་ཤེས་པ་དང་ཀམ་ཕོར་ཊི་ལེ་ཝལ་ཅིག་ཡོད་ཡོད་རེད་བ། དེ་ཡང་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལའང་འདི་དང་འབྲེལ་བའི་ཁ་སང་དེ་འདྲ་clinical psychologist ཅིག་གིས་ཁོ་རང་གིས་དེ་འདྲ་ཅིག་ཊུ་ཝིཊ་གནང་བྱས་དེ་ཡང་རི་སོར་སི་ཡག་པོ་ཅིག་རེད་འདུག་འདི་བྱས་ང་འདི་བཀའ་འདྲི་ཞུ་དགོས་བསམ་སོང་། དེ་འདྲ་ཌོག་ཊར་ཚེ་བརྟན་ལགས་ཀྱིས་འདི་གསུང་གི་འདུག་སྔོན་མ་ཆབ་སྲིད་བཙོན་པ་ཟུར་པ་ཚོ་མཉམ་དུ་ཕྱག་ལས་གནང་བའི་སྐབས་སུ་ཁོང་ཚོ་ལ་འདི་འདྲས་ཀྱི་སིམ་ཊོམ་འདི་འདྲས་ཁྱོན་ནས་མི་འདུག་གསུང་གི་འདུག་སོང་ཙང་འདི་དང་དེ་འདྲས་ང་ཚོ་དམིགས་བསལ་གྱི་གཞོན་སྐྱེས་དེང་སང་ད་ཕྱི་རྒྱལ་ཁག་ལ་འཚར་ལོངས་བྱུང་རྒྱུ་དེ་ཚོའི་བར་ལ་ཁྱད་པར་ཆེ་ཤོས་འགྲོ་འབྱོར་བ་དེ་གཅིག་བྱས། ཨ་ནི་ཡང་ཁོང་ཚོ་ལ་སྔོན་མ་མེད་སྐྱོ་ཅིག་དཀའ་ངལ་མ་ཚོར་སྐྱོ་ཅིག་ཕྱིས་སུ་ཡང་དེ་འདྲས་ཀྱི་དཀའ་ངལ་བཟོས་སྲིད་ཀྱི་ཡོད་ན། དང་པོ་ངས་བུ་ཆུང་ལགས་ཞུ་ཡ་རྩ་བ་ཉིད་ནས་མེད་པ་རེད་མི་འདུག་ཨ། ཡང་འདུག་ཨ་འདུག་རེད་བ། ཉུང་ཉུང་ཞིག་འདུག་ད་ཞུ་ཡ་དེ་དཔེ་ཉུང་ཉུང་། སྤྱིར་བཏང་གི་ཆབ་སྲིད་བཙོན་པ་གཞན་པ་རྩིས་བྱེད་དུས་ཀ་ནི་དཔེ་ཉུང་ཉུང་ཡིན་པ་འདྲ། འོ་དེ་ཡང་མཁྱེན་དགོས་པ་ཞིག་རེད་བ། ཨ་ཏོ་ཡང་ང་ཚོར་མེད་ཟེར་བོད་པ་ཁ་ཤས་ཕྱི་རྒྱལ་ཁ་ཤས་བསམ་བོད་པ་ཚོ་ལྷ་ཚོ་རེད་བསམ་པའི་འདུག་བོད་པ་ཚང་མ་ནོར་འཁྲུལ་མེད་པ། བོད་པ་དཔེ་ཚབས་ཆེན་ཞིག་འདྲ་འདུག་བ། ང་ཚོ་ད་ཧ་གོ་གོ་རོ་ད་ཚབས་ཆེན་ཨ་ནི་ཚབས་ཆེན་དེ་དེ། དེ་བུ་ཆུང་ལགས་ཁྱེད་རང་གིས་ཡང་ད་ཨོ་ཚེ་བརྟན་ལགས་ཁྱེད་རང་ཌོག་ཊར་ཚེ་བརྟན་ལགས་ཀྱིས་ད་སྒྲུང་དེ་ངས་actually ངས་article དེ་ཀློག་ཡིན། སྔོན་མ་ཁོང་ཚོའི་researcher དེ་ཚོ་གིས་ག་རེ་རྡ་རམ་ས་ལ་ལ་བཙོན་པ་དེ་ཚོ་ཡིན་ནའི་ཁོང་ཚོ་ལ་སྐད་ཆ་དྲིས་ནས་ཁྱེད་རང་ཚོ་ཨ་འདྲའི་དཀའ་ངལ་ཨ་འདྲའི་ཤི་འགྲོ་ཤི་འགྲོ་བྱས་ནས་ཨ་འདྲའི་ཁྱོད་ཚོ་ལ་ག་རེ་བསམ་བློ་བཏང་སྟངས་ཡག་པོ་འདུག་སེམས་པ་ཞེ་དྲག་སྐྱོ་བོ་མི་འདུག PTSD འདྲ་བོ་ཞེ་དྲག་མི་འདུག་ཨ་འདྲ་ག་ཅི་ནས་རེད། ཁོང་ཚོས་ཀྱི་ཨ་འདྲའི་སློབ་སྦྱོང་བྱེད་དོན་ནོ་ག་རེ་ཧ་གོ་ལབ་ན་ང་ཚོ་ལ་ག་རེ་ད་དགོངས་དག་བོད་སྐད་ནང་ཧ་གོ་མི་འདུག་ཚིག་ག་འདྲ་ཡིན་ན། ཡིན་ནའི་ད་སོ་སོ་གི་ད་ལན་འདྲ་བོ་ཅིག་ཡོད་ར། ད་responsibility དེ་ག་རེ་ད་ང་གལ་སྲིད་ང་ཡིན་གཅིག་མིན་གཅིག་ང་བོད་པ་ཡིན་པ་ཙམ་གྱིས་དེ་ངའི་མི་ཚེ་སྐོར་ང་གཅིག་པོ་མ་རེད། ད་ང་བོད་ནས་ཐར་ནས་རྒྱ་གར་སླེབས་དོན་ནོ་ད་ང་ངེད་ཀྱི་སྤུ་གུ་ལ་ག་རེ་རིག་གཞུང་སྐོར་ལ་ག་འདྲས་བསླབ་དགོས་རེད། ང་ངེད་ཀྱི་ནང་མི་ལ་ག་འདྲས་རོགས་པ་བྱེད་དགོས་རེད། ད་སོ་སོ་གི་responsibility དེ་དཔེ་ཆེན་པོ་ཆགས་དོན་ནོ་སོ་སོ་གཅིག་པོ་སྐོར་ལ་བསམ་བློ་བཏང་དགོས་མ་ར། ཨ་ནི་བསམ་བློ་དེ་སོ་སོ་གཅིག་པོ་ལ་མེད་དོན་ནོ་སོ་སོ་ག་རེ་ཅིག་ཤུགས་ཡིན་ནའི་motivation ཡིན་ནའི་energy འདྲ་བོ་དེ་སླེབས་དོན་ནོ་ཨ་ནི་བསམ་བློ་བཏང་སྟངས་ཡག་ག་ཆགས། ཨ་ནི་འདི་ང་ལ་སོ་སོ་བོད་པ་ལ་ག་རེ་ད་ང་ཚོ་ཆོས་འདི་དཔེ་གལ་ཆེན་པོ་བརྩི་གི་ད། ཁོ་ཚོ་གི་ཁ་ཆེ་ན་ད་སྔོན་མ་ང་རང་ཡི་ཆུང་ཆུང་འོ་དོན་ནོ་ ད་བོད་པ་དང་རྒྱ་མི་སྐོར་ང་ཞེ་དྲག་ཧ་གོ་མེད་ར། ཆུང་ཆུང་གོ་ད་ལོ་5་6་ཙམ་ད་ཡིན་ནའི་ང་ཚོ་ཨ་ནེ་གིས་ལབ་ཀྱི་རེད་ར། ད་ང་ཚོ་རྒྱ་མི་མི་དེ་ཚོ་སྡུག་ཅག་མ་རེད། ད་རྒྱ་མི་གཞུང་སྡུག་ཅག་རེད། And I think in that sentence she was teaching me about empathy, right? རྒྱ་མི་མི་དེ་ཚོ་ལ་ང་རྒྱལ་བྱ་ཡ་ཡོད་མ་རེད། རྒྱ་མི་གཞུང་དེ་རེད། གལ་སྲིད་ང་ཚོ་རྒྱ་མི་ཚང་མ་མཐོང་བ་དང་ང་ཚོ་ཚང་མ་ང་རྒྱལ་ཟ་ན་ད་ང་ཚོ་ཚང་མ་སེམས་པ་རྦད་ཆགས་བསྡད་ཡོད་བསམ་གྱི་འདུག་ར། ང་ཚོ་ཉི་མ་ཡར་ལངས་མ་ཐུབ། ཁ་ལག་ཟ་མ་ཐུབ། མི་ཚེ་དཔེ་དཀའ་ལས་ཁག་པོ་ཆགས་ཡོད་བསམ་གྱི་འདུག་འོན་ཅི་ནས་འོན་ཏེ་དོ་སྣང་སྤྲད་དཔེ་གལ་ཆེན་པོ་ར། ད་ང་ཚོ་སྙིང་རྗེ་དེ་མ་བརླག་ཡ་ཆེད་དུ། སྙིང་རྗེ་དེ་བརླག་ན་ཨ་ནི་ང་རྒྱལ་དེ་གི་རྦད། It's gonna take over your life and your mental state and everything, right? It's gonna be really hard to function. So I think these are two big pieces, right? Empathy, compassion, and how to use that to really get through any difficult situation. ནས་འདི་སྒང་ལ་ངས་ཅིག་ཞུ་ཡ་ལ། ད་ལྟའི་དུས་ཚོད་དེ་ལ་སེམས་ནང་ལ་ག་ཞུ་ད། སེམས་སྐྱོ་བོ་ཆགས་བསྡད་ཡ་ད་ཅིག་སེམས་ནང་སྡུག་བསྔལ་ཞིག་ཏན་ཏན་ཡོད་མཁན་མང་པོ་འདུག་ཨ། དེའི་སྐབས་དུ་སོ་སོའི་སྤུན་སྤུན་ཀྱག་ཡིན་ནའི་རེད། སོ་སོའི་ཡང་རོགས་པ་ཡིན་ནའི་རེད། དེ་ཚོ་མཉམ་དུ་སོ་སོའི་སེམས་ལ་ག་རེ་བསམ་ཅིག་གི་གསུང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་སྤྱི་བཏང་ང་ཚོ་ཨེ་ཤི་ཡན་ད་ཕི་ལིང་སི་ཟེར་བ། ཕི་ལིང་སི་སྐོར་ལ་ཞེ་དྲག་བཤད་ཀྱི་མ་རེད་བ། དེ་བྱེད་དུས་ཙང་ད་ལྟའི་དུས་ཚོད་འདི་འདྲའི་ལ་ད་ད་གིན་ཐོག་མར་གསུངས་རེད། འགྲོ་ལ་ཡོད་ད་ལྟ་ཊོ་མ་རང་མིན་པ་བྱས་ད་ཅིག་འདིའི་གཞུག་གུ་དེ་ག་རེ་རེད་དོ། བསམ་བློ་ཅིག་མུ་མཐུད་ནས་ཡང་སྐྱོ་བོ་བཟོ་འདྲ་ཅིག་ཆགས་ཡ་དེ་ད་དེ་post traumatic stress བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་སྐབས་ལ་དངོས་གནས་སོ་སོའི་དགའ་པོ་ཉེ་པོ་ཡིན་སུ་ཡིན་ནའི་ད་སུ་མཉམ་དུ་བདེ་པོ་ཡོད་ནའི་སྐད་ཆ་བཤད་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ངུ་ཉལ་འགྲོ་ནའི་ངུ། ཨ་ནི་ག་ཞུ་རེད། སེམས་ལ་སྡུག་བསྔལ་ཡོད་པ་དེ་བཤད་ས་ཅིག་བྱུང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཁ་ཤས་ཡང་ད་ངས་གོ་ཡ་ལས་ང་རང་ངོ་ཤེས་པ་དེ་ནང་ལ་ཡོད། ཡར་ལངས་མ་ཐུབ། ཡང་ཕྱི་ལོགས་ལ་འགྲོ་ཉན་མ་འགྲོ། ཁ་ལག་ཟ་མ་ཐུབ། དེ་འདྲའི་ཆགས་མཁན་དེ་འདྲའི་འདུག་དེ་བྱས་ང་ཁོ་རང་ཚོ་ངས་ཞུ། སོ་སོ་སོ་གི་དེ་འཕྲོད་བསྟེན་དེ་སེམས་ཟིན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། སོ་སོ་བདེ་པོ་མེད་ན་ཨ་ནི་བྱེད་ཡ་ག་ག་ཡོད་མ་རེད། གཞན་དག་ལ་ཕན་ཐོགས་ཡ་ཅི་བྱེད་ཡ་ཡོད་མ་རེད་བ། བྱས་ཙང་ཀ་དེ་self care ཟེར་བ་ད་ང་ཚོ་ཨིན་ཇི་ནང་self care དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག self care དེ་སོ་སོས་ད་མི་བགྲེས་པ་ཚོ་ཡིན་ན་ནི་ཆོས་རང་ཐོག་ནས་སེམས་པ་མར་འཇམ་འགྲོ་གི་རེད། དེ་འདྲས་ཆོས་གང་མང་མང་བྱས། སྤྱི་ཚོགས་སྤྱི་པའི་ཚོགས་པ་ནང་ལ་ད་ཅིག་རུག་རུག་གནང་། ད་དཔེར་ན་ད་རེས་ང་ཚོ་Tibetan Association ད་ལྟ་Northern California གི་མ་ཎི་བསགས་གནང་ཡ་གི་དུས་ཚོད་ཅིག་ཁོང་གནང་གི་ཡོད་རེད། མི་མང་གང་ག་བྱས་ཙང་འདི་འདྲས་སུ་འདི་འདྲས་གང་མང་གནང་ཐུབ་ཡིན་ན་ད་ལྟའི་དུས་ཚོད་དེ་ལ་ཨ་ནི་རྒན་པ་ཚོས་ཐད་ས་ཅིག་ཆགས་ཀྱི་རེད་བ། མཉམ་དུ་རུག་རུག་བྱས། འདི་གཅིག་རེད། གཉིས་ནས་ད་ལྟ་སྤུ་གུ་ཚོ་ལ་ཡང་འདི་འདྲའི་སོར་འདི་འདྲའི་ང་ཚོ་Zoom ཡིན་ནའི་རེད། ཡང་སྤྱི་པའི་ཁང་པ་ལ་ཡིན་ནའི་རེད། འཛོམས་གནང་བྱས་སྤུ་གུ་ཚོ་ལ་ཡང་ཅིག་སེམས་གསོ་དང་སོ་སོའི་feeling ག་རེ་ཡོང་གི་འདུག་རེད་བ། ཨ་ནི་ཡང་འགྲེལ་བཤད་རྒྱབ་ཡ་ད་འདི་འདྲའི་གོ་སྐབས་ཅིག་ཏན་ཏན་ཟིན་གནང་དགོས་ཀྱི་རེད་བསམ་གྱི་འདུག་ལགས་ཞུ། ད་ནི་འདི་ང་ཚོ་ག་ཚོད་རེད་ཅིག་ད་མི་ཉུང་ཉུང་ཅིག་བཀའ་བསྡུར་གནང་སོང་དེ། འགོ་ཚུགས་མཁན་བུ་ཆུང་ལགས་ཁོ་རང་རེད་འདུག་ངས་དང་པོ་དེ་བྱེད་ཀྱི་ཡིན་ཟེར་དུས་ཀ་ནས་ད་ག་རེ་ཅིག་བཤད་འགྲོ་རེ་ཞུས་ན་བསམ་ཞིག་ད་ག་རེ་གྲོས་བསྡུར་ཡིན་ཅིག་ཁ་གསལ་པོ་ཞེ་དྲག་ཞེ་དྲག་མཐོང་མ་སོང་ངས། ད་ཡིན་དེ་སྐད་ཆ་རེ་བཤད་ཡིན་དུས་ཀ་ནས་ཁོ་རང་བཟོ་ལྟ་རེ་ཆགས་ཡོང་ངེས་རེ་ཞིག་མཐོང་ཞིག་ངས། ད་བཟོ་ལྟ་དེ་ག་རེ་རེད་ཟེར་དུས་ཀ་ནས། འདི་ཕར་འགྲེལ་བཤད་བརྒྱབ་བྱས་འདི་ནོར་ཡོད་ད་ཟེར་ཡ་དེ་རེད་མི་འདུག་ད་འདི་རེད་བ། འདི་མི་ལ་ཕར་བཤད་ཡ་རེད་མི་འདུག་ད་འདི་ང་ཚོའི་ནང་ཁུལ་ནང་ལ་ཡ་ཅིག་གི་ད་ལྷག་དོན་དུ་རྒྱལ་བ་རིན་པོ་ཆེ་འདི་ད་ཅིག་སེམས་ཐག་ཉེ་ཤོས་ང་ཚོ་བོད་རིགས་ཚོ་རེད་ད་རེད་བ། དེ་ཚོ་གི་ད་དེ་གི་དཀའ་ངལ་དེ་འཕྲད་པའི་རྐྱེན་གྱིས་ཁོ་ཚོ་ད་སེམས་ཁམས་ལ་སྡུག་བསྔལ་དེ་ག་འདྲས་ཅིག་སེལ་ག་ཟེར་སྐད་ཆ་དེ་རེད་ཤག་ད་འདི་ག་འདྲས་ཅིག་སེལ་ག་ཟེར་དུས་ག་ནས་འདི་སེལ་ཡ་དེ་ཨ་ནི་བོད་ནང་དུ་ང་ཚོས་ད་གནས་ཚུལ་གཅིག་ལོགས་ཀ་གཅིག་རེད། ཨ་ནི་དེ་ནས་ཐག་ཉེ་དེ་རྒྱ་གར་བོད་འབྲུག་གསུམ་དེ་རེད་ད། ཨ་ནི་དེ་ནས་ཕྱི་རྒྱལ་དེ་རེད། སྔོན་མ་རྒྱ་གར་དང་བལ་ཡུལ་དང་འབྲུག་གསུམ་དེ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཐོག་ནས་སུ་ཞིག་སྐད་ཆ་བཤད་ཡོང་གི་མ་གཏོགས་ ནུབ་ཕྱོགས་འདི་འགྲིག་བསྡད་ཡོད་རེད་བསམ་གྱི་ཡོད་རེད། ད་ནི་འདི་རེད་མི་འདུག་ད་འདི། དཀའ་ངལ་ཆེ་དེ་ནུབ་ཕྱོགས་ངོ་ཆ་དེ་རེད་ཆ། ངས་བལྟས་དུས་བོད་རིགས་ཚོ་རེད་བ། ད་ལྟ་སྤུ་གུ་དང་དེ་འདྲ་སོང་དུས་ག་ནས་དེ་ཚོ་ཁོ་ར་བེད་དུ་མ་ཚོ་ག་ཚོད་རེད། དཀའ་ངལ་དེ་མ་ཚོ་ཅིག་སྒོ་དེ་མ་ཚོ་གསར་པ་ཤེས་ཤག་ད་ཡང་རེད་བ། དེའི་གནས་ཚུལ་འདི་ལ་ཡང་དངོས་གནས་བྱས་ན་འཆར་གཞི་དེ་མ་ཚོ་བརྟན་པོ་གསར་པ་ཞིག་དེ་བྱེད་ཕྱོགས་ལོགས་ཀ་ཅིག་བཟོས། ད་འདི་མི་གཉིས་གསུམ་གྱིས་བྱེད་ཐུབ་ཡ་རེད་མི་འདུག་རེད་བ། ཡིན་ནའི་འདི་བསམ་ཚུལ་འདི་ཡག་ཅིག་བསྡུ་རུབ་བྱས་རྗེས་འདི་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡ་ག་པར་ཡིན་ནའི་ཅིག་འགྲེལ་བཤད་ཞིག་བརྒྱབ་བྱས། ད་ལྟ་སེམས་ཁམས་ཀྱི་སྡེ་ཚན་འདི་ང་ཚོ་འཕྲོད་བསྟེན་ལས་ཁུངས་ནང་སྔོན་མ་ཞེ་དྲག་ཡོད་མ་རེད་ད། ད་ཕྱིས་སུ་འདི་ལག་ལེན་ཤུགས་ཆེར་ཞེ་དྲག་ཕྱིན་ཤག་ད་ལས་བྱེད་དེ་ཞེ་དྲག་དེ་མི་འདུག་བྱས་ནས་འདི་ཏོག་ཙམ་ཅིག་བྱེད་ཐུབ་ཀྱི་རེད་བསམ་བསམ་ཞིག་འདུག་འདི་ལ་ཡ་ཨ་ནི་འཕྲོད་བསྟེན་ལས་ཁུངས་གཅིག་པོ་བྱེད་ཐུབ་ཀྱི་མ་རེད་བྱས་ནས་འདི་ལ་ཡ་ནེཊ་ཝར་ཀིང་དེ་བྱས་རྗེས་འབྲེལ་མཐུད་བྱས་རྗེས་ཡང་བྱེད་པ་མཉམ་དུ་བྱེད་ཐུབ་ན་ཁོ་བཟོ་ལྟ་རེ་ཅིག་ཆགས་རྗེས་ད་ལྟ་ཕྱི་མ་དྲགས་ནས་ཁོ་ག་ལེ་ག་ལེ་ཅིག་བྱས་ན་ད་ལྟའི་བཀའ་མོལ་གོང་དུ་ཞུས་པ་ནང་བཞིན་ཅིག་ཐོག་མར་གྱི་ཐོལ་རྒྱག་གི་པའི་ད་སྒོ་ལྕགས་ཞུས་པ་དེ་ཚར་བའི་གཞུག་གུ་ལ་ཁོ་དེ་འདྲའི་བྱས་ཏོག་ཙམ་བསྡད་ཟེར། ཁ་སང་ང་ཚོ་སྐད་ཆ་རེ་བྱུང་། དེའི་གནས་ཚུལ་དེ་ཡལ་གི་རེད་པས་ཟེར། ཁོ་ག་འདྲ་ཞིག་ཡལ་གོ་རེད། ཁོ་དྲ་རྒྱ་ནང་འཛུལ་བསྡད་ཡོད། འཛུལ་ཚར་རེད། ཁོ་ད་ག་བསྡད་བསྡད་ཀྱི་རེད། ད་ངོ་ག་བ་ཡིན་ཐོན་ཡོང་གི་རེད་ས་དེ། དེ་ནང་བཞིན་བྱས་རྗེས་སེམས་ནང་ཅིག་དཀྲུག་དཀྲུག་ཞིག་བལྟས་ཚར་ན་ཁོ་ད་ལྟ་མི་ཚེ་ཁོ་ར་སྐྱེལ་དུས་བར་བྱས་ནས་པར་པོ་ལྷང་ལྷང་བྱས་བྱས་ཨ་ནི་མི་དེ་ལ་ཡ་ཨ་ནི་མ་སྐྱིད་པ་དང་ཡང་ཅིག་སེམས་ཁམས་དངངས་སྐྲག་སྐྱེ་ཡ་དང་ད་མི་འདྲ་ད་དེ། ཀུན་ལ་སེམས་ཆང་ཚོས་ད་ལྟ་སེམས་ཁམས་གང་ལ་ཆ་ལ་མི་འདུག་ཤིང་རེད་བ། འོ་དེ་འདྲའི་ཟུར་འདི་ལ་ཡ་ཅིག་ད་ངས་དེ་འདྲའི་བཟོ་ལྟ་རེ་མཐོང་གི་འདུག་བ། དེ་རེད་བ། དེ་ང་ཚོ་ཅིག་ད་ད་ལྟ་དེ་ས་བོན་དུ་རེད་འདུག་བ། ད་ལྟ་དེ་ད་རེས་ཚོགས་འདུ་དེ་ས་བོན་ཞིག་རེད་ཤག་ནའང་ཁ་སང་ཀོ་བིད་སྐབས་ལ་ད་དཔེར་ན་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་སེམས་ཁམས་སྡེ་ཚན་གསར་པ་ཅིག་དང་ཨ་ནི་ཌོག་ཊར་ཀུན་དགའ་ལགས་བྱས། ཌོག་ཊར་དཔལ་ལྡན་ཕུན་ཚོགས་ལགས་བྱས། ཌོག་ཊར་སོ་ཕི་ཡ་བྷ་ནུ་བྱས། ང་ཚོ་ད་ལྟ་Himalayan Covid Task Force གི་རུ་རུ་བྱས་བྱས་ད་ལྟ་མང་པོ་ཅིག་ལ་རྒྱ་གར་གྱི་སྨན་པ་དང་ཨ་ནི་སྨན་ཤེས་པ་ཚོ་ལ་མང་པོ་ཅིག་ལ་ང་ཚོ་དེ་འདྲ་དེ་ཝོག་ཤོབ་དེ་འདྲ་ཕུལ་ཡོད་རེད་བ། ཛུམ་ཐོག་ནས་རེད་བ། ཁོ་རང་ཚོ་ད་ད་ལྟ་སེམས་ཁམས་སྐོར་ལ་ག་འདྲ་བསླབ་བྱ་སྐྱོང་དགོས་ཡོད་མེད་དང་དེ་ཚོ་ག་ལ་གང་འཚམ་ཅིག་མཁྱེན་གྱི་ཡོད་རེད། ཨ་ནི་སློབ་གྲྭའི་ཀའུན་སི་ལར་ཡང་འདུག་སི་ཀུལ་ཀའུན་སི་ལར་དེ་ཚོ་ཡང་ཡོད་རེད། དེ་ཚོའི་ཐད་ད་ང་ཚོ་དེ་འདྲའི་དུས་ཚོད་ལ་ད་ཡང་ཡང་བསྐྱར་ཡ་ཅིག་ཕེབས་རོགས་གནང་ཟེར་བ། ཡང་བསྐྱར་ཡང་ཝོག་ཤོབ་དེ་འདྲའི་འགོ་གནང་བ་ཡིན་ན་གནང་ཆོག་རེད་བ། དེ་ཚོ་ན་ད་ལྟ་དམིགས་བསལ་ད་ལྟ་བྱིས་པ་ཚོ་ལ་ང་ཚོ་ག་འདྲ་བྱས་བྱས་ཀའུན་སེལ་བྱེད་དགོས་རེད་དེའི་སྐོར་རེད་བ། དེ་ཚོ་ད་སྔོན་མ་ཊེ་རེ་ནིང་ཟབ་སྦྱོང་འཇོག་གནང་བ་དེ་ཚོ་ད་ཡང་བསྐྱར་ཚུར་བསྐོང་གནང་བྱས་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་སྡེ་ཚན་གྱི་ཅིག་སྐྱོང་གནང་བྱས་ཡང་ང་ཚོ་གང་ག་ཌོག་ཊར་ཀུན་དགའ་ལགས་ཡོད་རེད། ཨ་ནི་ངས་ཌོག་ཊར་དཔལ་ལྡན་ལགས་དང་ཁོ་རང་ཚོ་དང་གང་ག་ཅིག་ཞུས་བྱས། ཐུགས་རྗེ་གཟིགས། ཡང་བསྐྱར་ང་ཚོ་དེ་འདྲས་ཅིག་གནང་ཐུབ་ཀྱི་ཡོད་ན་རེད་བ། དམིགས་བསལ་བྱིས་པ་ལ་ག་འདྲ་དེ་གནང་དགོས་ཀྱི་ཡོད་མེད་ད་ཨ་ནི་ཡང་བགྲེས་པ་ཚོ་ལ་ཡང་དགོས་ཀྱི་ཡོད་ན་རེད་བ། དེ་འདྲས་སོ་ཡང་སྐྱབས་སོ་སོ་རེ་ཅིག་ཡར་བླངས་བྱས་ཨ་ནི་ཝོག་ཤོབ་ཁ་ཤས་ཅིག་ཡང་རི་ཕྲེ་ཤར་ཀོར་སི་སོ་རེ་ཅིག་ཕུལ་ཐུབ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཐུགས་ཕན་གསོས་ཀྱི་མེད་འགྲོ། ད་ད་ལྟ་དེ་ལ་ཌོག་ཊར་ཚེ་བརྟན་ལགས་གསུངས་པ་ནང་ལྟར་ནུབ་ཕྱོགས་ལ་ད་ང་ཚོ་ཨ་བ་ཚོ་ལ་ངས་ད་གིན་ཞུས་པ་ནང་ལྟར་རེད། དེ་ལ་ཚོགས་པ་ཁག་ཁ་ཤས་ཅིག་ཡོད་རེད། དམིགས་བསལ་ཨ་བ་རང་ལ་བཀའ་མོལ་གནང་མཁན་དེ་འདྲ་སློབ་སྦྱོང་གནང་མཁན་དེ་འདྲ་དེ་ཚོ་ལ་ཨ་ནི་ང་ཚོ་རེ་སྐུལ་ཞུས་བྱས་ཐུགས་རྗེ་གཟིགས། དེ་འདྲའི་སོ་ཅིག་དམིགས་བསལ་གྱི་སྡེ་ཚན་ཅིག་ག་ཞུ་རེད། ཀ་རི་ཀུ་ལམ་སོ་རེ་ཅིག་བཟོས་གནང་ཐུབ་པ་ཡིན་ན་ཨ་ནི་སའི་ཁོ་ལོ་ཇིསི་དང་སའི་ཁ་ཊི་རིསི་དང་གང་ག་མཉམ་དུ་བྱས་བྱས་ཡང་ཨེ་ཌ་ཝའི་སི་གནང་གནང་བྱས་བཀའ་སློབ་ཞུས་གནང་བྱས་ཨ་ནི་དེ་འདྲའི་གི་པྲོ་གྲམ་ཀ་རི་ཀུ་ལམ་སོ་ཅིག་བཟོས་གནང་ཐུབ་པ་ཡིན་ན་དེ་མ་འོངས་པ་ལ་ཡང་ཅིག་བྱས་ན་ཤེས་རིག་ལས་ཁུངས་ཀྱིས་ཡང་བེད་སྤྱོད་བཏང་གནང་ཡག་གི་ཁེ་ཕན་མེད་འགྲོ་རེད་བ། བྱས་ཙང་ང་འདི་ཌོག་ཊར་ཚེ་བརྟན་ལགས་གསུངས་ནང་ལྟར་ད་ང་ཚོ་འདི་ཕུགས་ཀྱི་བསམ་བློ་བཏང་བྱས་ཨ་ནི་ལས་ཀའི་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་འདི་གལ་ཆེན་པོ་རེད་ཤག་ལགས། ཨ་པྲོ་ཆི་རེད་ཞོར་བ་ད་འདི། གནད་འགག་ཞེ་པོ་ཅིག་རེད། ད་འདི་ག་ཡིན་ཟེར་ན་དེའི་གཡས་གཡོན་དེ་ང་ཚོ་ལ་ཡང་གནོད་འཚེ་བྱེད་མཁན་མང་པོ་ཞིག་འདུག་བ། གོ་སྐབས་ཟིན་མཁན་མང་པོ་ཞིག་ཡོད་ད་ལྟ། ལོ། དེ་ཡིན་དུས་ག་ནས་ཁ་སང་ང་ཚོ་དེ་TAPN་ང་ཚོ་སྨན་པའི་ཚོགས་པའི་ནང་སྐད་ཆ་བཤད་ན་ཅམ་གྱི་དུད་འགྲོ་འདྲ་ཞིག་དེ་ཚིག་ཞིག་བེད་སྤྱོད་བཏང་སོང་། རི་ཨེཀ་ཊི་མ་བྱེད་རེ་སི་པོན་སི་བྱེད་ཟེར་ཞིག་འདུག་བ། རི་ཨེཀ་ཊི་ཟེར་དུས་ག་ལམ་རྒྱག་ཁོ་ཁ་གཏད་བྱས་བསམ་བློ་མ་བཏང་བྱས་བྱས་རེད་བ། རྣམ་དཔྱོད་བེད་སྤྱོད་བཏང་རེད་བ། བློ་བྱས། ཕྱོགས་ཚང་མ་ནང་ནས་བལྟས། ཨ་ནི་དེ་ལག་ལེན་བསྟར་ཡ་དེ་གནད་འགག་རེད་ཤག་མ་གཏོགས་ལམ་རྒྱག་ཅིག་ད། ཨིན་ཇི་དུ་མ་སོང་knee jerk reaction ནས་ཨིན་པ་ཅིག་གོ་འདུག་ཨ། ལགས་འདི་དྲ་རྒྱའི་སྒང་ལ་མང་པོ་ཅིག་གཟིགས་དུས་ཙང་ཁོ་རི་ཨེཀ་མ་གནང་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་དུས་ཚོད་ཏོག་ཙམ་བཞག་ནས་མང་པོ་ཅིག་ཁ་ཤས་ཡང་སེམས་པ་རྣམ་དག་ཐོག་ནས་ཅིག་བྲིས་གནང་གི་རེད་བ། མིན་ཅེ་ཐུགས་ཁག་ཡོད་མ་རེད་དེ། དེ་གཟབ་གཟབ་གནང་དགོས་ཡོད་རེད་ཤག་རི་ཨེཀ་ལབ་དེ་ང་ཚོ་ཨ་རི་ནང་ལ་ད་མི་ཚེ་དེ་དཔེ་མགྱོགས་པོ་ཆགས་འདུག་ནོ། བསམ་བློ་དང་དུས་ཚོད་ཞེ་དྲག་ཡོད་མ་རེད་ར། མི་དེ་ཚོ་ད་མི་དཀར་པོ་ཡིན་ནའི་མི་བོད་པ་ཡིན་ནའི་སུ་ཡིན་ནའི་ར། ད་གཅིག་མཐོང་བ་ད་ཨོ་ང་ཤེར་ལམ་སང་ཤེར་བྱེད་དགོས་འདུག་ཡང་མིན་ན་ང་གཅིག་ལམ་སང་བྲིས་དགོས་འདུག་སོ་སོས་ལྷོད་ལྷོད་བྱས་ནས་ཨོ་ཁེ་ད་ང་བསམ་བློ་འདི་ག་འདྲས་ང་ལ་ང་རྒྱལ་ག་ཅི་ནས་ཟ་འོ་རེད། ང་ག་ཅི་ནས་འདི་དྲི་བ་སླེབས་འོ་རེད་བསམ་བློ་ནང་ལ་དེ་ཚོ་ཚང་མ་ལྷོད་ལྷོད་བྱས་ནས་ག་ལེ་ག་ལེ་ད་ང་ཚོ་མའིན་ཕུལ་ནེས་ལབ་ར། ད take a step back, think about all the factors, why this, why that. དེ་ཚོ་ལ་དཔེ་དུས་ཚོད་དགོས་ར། ད་ཨ་རི་ག་རེ་དགོངས་དག་བོད་པ་རིག་གཞུང་སྐོར་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ཨ་འདྲས་ག་ཅི་ནས་བྱས་རེད། ཨ་འདྲས་ཡིན་སྲིད་མ་རེད། དེ་སོ་སོ་སློབ་སྦྱོང་སྦྱང་ཡ་ཆེད་དུ་དུས་ཚོད་དགོས་ར། ཨ་རི་ལ་བསྡད་དོ་ནོ་མི་ལ་དུས་ཚོད་མེད་དོ་ནོ། They're gonna think about whatever they want to think about, right? They're gonna just react. So that's so dangerous, right? ཨ་ནི་འོན་ཅི་ནི་ད་ད་ལྟ་འདི་དཀའ་ངལ་འདི་བྱུང་ནས་ང་རང་ཚོ་བོད་པ་ཚང་མ་བསམ་བློ་བཏང་དགོས་བསམ་གི་འདུག་ར། ང་ཚོ་རི་ཨེཀ་མ་བྱས་ནས་རི་སི་པོན་སི་ག་འདྲ་བྱེད་དགོས་རེད། འདི་གཅིག་མཐོང་བ་ད་འདི་བདེན་པ་རེད་མ་ཚད་མ་ཚད་སོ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 ་སློབ་སྦྱོང་བྱེད་ཡ་རེད། ད་འདི་ག་འདྲ་བྱེད་རེད། མི་གཞན་པ་ལ་སྐད་ཆ་བཤད་ནས་མི་གཞན་པ་ག་རེ་བསམ་བློ་བཏང་གི་འདུག་ལམ་སང་རི་ཨེཀ་བྱས་ན་ང་ཚོ་ད་བོད་པ་སྤྱི་ཚོགས་ནང་མཐོང་གི་རེད། Whether it's this topic or something else, there's so much going on, right? So much false information and people just spreading rumors. So I think it's a good wake up call, right? བོད་པ་ཡིན་ནའི་བོད་པ་མིན་ནའི་ར། I think it's important for people to just pay attention to slow down. ལགས་མཐའ་མ་དེ་གཅིག་ཞུ་ཡ། ད་ད་ལྟའི་དུས་ཚོད་ང་ཚོ་ད་ལྟའི་ད་སློབ་སྦྱོང་མ་ཟེར་ནས་ག་རེ་གཅིག་ཐེ་ཞུ། ད་ལྟ་མི་རིགས་གཞན་དག་གི་ལྟ་ཕྱོགས་ཅིག་ཡོད་རེད་བ། ད་པར་སེབ་ཤན་དང་ད་ལྟ་ལྟ་ཕྱོགས་སུ་རེད། ད་དེ་ཚོའི་ཁྲོད་ལ་ང་ཚོ་ཏོག་ཙམ་སྤྱི་ཚོགས་ནང་ལ་ཏོག་ཙམ་དོ་སྣང་མང་ང་གནང་དགོས་ཡ་གི་དུས་ཚོད་ཅིག་སླེབས་ཀྱི་འདུག་བསམ་གྱི་འདུག་ང་ཚོ་སྤྱི་བཏང་བོད་པ་སྐྱབས་བཅོལ་བ་ག་པར་ཡོད་ནའི་ང་ཚོ་སོ་སོའི་སྤྱི་ཚོགས་ནང་ལ་མགོ་འཁོར་ར་ཅིག་བསྡད་ཀྱི་རེད་བ། དེ་བྱེད་དུས་ཙང་ང་ཚོ་ད་རེས་དེ་ལ་དངོས་གནས་མི་རིགས་གཞན་དག་གི་མཐོང་ཕྱོགས་དང་ང་ཚོ་བོད་པ་ཚོ་ལ་ལྟ་ཕྱོགས་ག་འདྲ་རེད་དོ། ང་ཚོའི་ལུགས་སྲོལ་ལ་རིག་གཞུང་ལ་ལྟ་ཕྱོགས་ག་འདྲ་རེད་དོ། རིག་གཞུང་ག་ཚོད་ཅིག་ཤེས་ཀྱི་འདུག་ང་ཚོས་ཁོང་ཚོའི་ལྟ་ཕྱོགས་དེ་ཚོ་ལ་ང་ཚོ་མགོ་ཚོས་ཀྱི་འདུག་གས། ད་ཡིན་གཅིག་མིན་གཅིག་ཨ་གྷི་རི་བྱེད་དགོས་མ་རེད། ཡིན་ནའི་མགོ་ཚོས་པ་ཅིག་ད་དགོས་རེད་བསམ་གྱི་འདུག་ར། འདི་འདྲ་བྱས་བྱས་ད་ཀྲོ་སི་ཀལ་ཅུ་རལ་ཨེ་ཇུ་ཀེ་ཤན་འདི་གལ་ཆེན་པོ་རེད་ཤག་ལགས་འདི་ཞུ་ཡ་ཡིན་མཐའ་མ་དེ། ལགས་ཕལ་ཆེར་ཀུན་དགའ་ལགས་ཀྱི་ཨེར་པོཌ་གི་བེ་ཊི་རི་འདི་རྫོགས་ཡིན་པ་འདྲ། བེ་ཊི་རི་རྫོགས་ཡོད་འདྲ། ཡིན་པ་འདྲ། ལགས་འོང་། ད་འདུག་སེ་བྱས་ང་ཚོ་གལ་ཆེ་ཤོས་དེ་ང་ཚོ་སྤྱི་ཚོགས་ནང་ལོགས་ད་གནས་ཚུལ་དེ་འདྲས་ཅིག་ཐོབ་རྒྱབ་རྒྱབ་བྱུང་དུས་ཡང་སོ་སོའི་བསམ་བློའི་ནང་ལོགས་ཤོང་མ་ཤོང་དང་དེ་འདྲས་ཀྱི་ཅིག་དཀའ་ངལ་ད་རབ་དང་རིམ་པ་འཕྲད་བསྡད་ཀྱི་འདུག་སོང་ཙང་འདིའི་སྐོར་ལ་ཡང་རྣམ་པ་ཚོས་ཀྱི་དགོངས་ཚུལ་དང་དེ་འདྲས་ཀྱི་ཐོག་ནས་ཅིག་ཁོ་རང་ཚོ་ལ་ཐབས་ཤེས་ཅིག་རྙེད་པའི་རེ་བ་བྱེད་ཀྱི་ཡོད་རེད་བ། ཨ་ནི་རྣམ་པ་ཚོས་འདུག་སེ་དུས་ཚོད་བཏང་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ལགས་འོང་། ཨ་ནི་ང་ཚོ་དུས་ཚོད་དེ་ག་ལ་གང་འཚམ་ཕྱིན་སོང་། ཨ་ནི་ཡང་དེའི་གཞུག་གུ་ཕྱག་ལས་ཡོད་ཀྱི་རེད། སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོ་འདུག་སེ་མཚམས་བཞག་ན་མ་རེད་པས། ལགས་སོ་ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། གྲོགས་ལགས་གང་ག་ལོག་མཇལ་བ། ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་ཚང་མ། དེ་ནས་བྱ་དགོས། སོ། ལགས་སོ། ཨ་ནི་ད་རེས་ཉིན་མོ་དེ་སྤྲོ་པོ་ཞིག་ཡོང་བ་ཤོག་རྣམ་པ་ཚོ་ནུབ་ཕྱོགས་ཡིན་ཐུགས་རྗེ་གནང་། རོ་ཚེ་རིང་ལགས་གཟིམ་ཡག་པོ་ཁུག་གནང་ཤོག་བུ་ཆུང་ལགས་རྣམ་པ་ཚོ་གཉིས་རྒྱ་གར་ལ། ལགས་སོ་ལགས་སོ་ལགས་སོ། གཟིམ་བཟང་པོ། ལགས་སོ་ཐུགས་རྗེ་ཆེ། ལགས་སོ། See you next time. Bye. Bye, everyone. Bye bye. Bye.